དེ་རིང་གི་ཆོས་རྒྱུན་འདི་བསྐྱངས་པའི་ཨ་ནི་དཔལ་ལྡན་འབྲས་སྤུངས་མཁན་པོ་བློ་གསལ་གླིང་གི་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་དབུས་པའི་ཨ་ནི་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་མཆོག་རྣམ་པ། ཨ་ནི་ད་ག་ནང་བཞིན་ཨ་ནི་གྲྭ་ཚང་ཁག་གི་མཁན་ཚོགས་རྣམ་པ། ད་ག་ནང་བཞིན་མོན་གྷོ་འདོད་རྒུ་གླིང་ས་གནས་གཞིས་འགོ་གི་མཆོག་ཀརྨ་ཐུབ་དོན་གྲུབ་མཆོག་དང་། ཨ་ནི་རྩི་དགེ་བྱང་ཆུབ་ཆོས་གླིང་གི་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ། ད་ག་ནང་བཞིན་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་མཚོན་པའི་ཨ་ནི་ནུབ་ཕྱོགས་ཡུལ་གྲུ་ཁག་ནས་ཕེབས་པའི་ཨ་ནི་དགེ་རྒན་རྣམ་པ། ཨ་ནི་འདི་ནི་ལྷག་པར་དུ་དམིགས་བསལ་སྐུ་མགྲོན་གཙོ་བོ་ཁྲིས་ལེ་ཝེ་ནིག། ད་ག་ནང་བཞིན་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིགས་ཀྱི་འགན་འཛིན་ཨ་ནི་སློབ་དཔོན་ཆེན་པོ་དགེ་བཤེས་བློ་བཟང་བསྟན་འཛིན་མཆོག། ཨ་ནི་དེ་མ་ཡིན་པའི་ད་དེ་ལ་ཡ་ཚན་རིག་སློབ་གཉེར་བའི་གི་ཨ་ནི་བཙུན་མ་རྣམ་པ། དེ་མིན་གྱི་ཨ་ནི་སྐུ་མགྲོན་རྣམ་པ་ཚང་མ་ལ་ཡ་ཨ་ནི་འབྲས་སྤུངས་བློ་གསལ་གླིང་ཚན་རིག་སྡེ་ཚན་ངོས་ནས་ཚབ་བྱས་ནས་ཨ་ནི་ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། Good morning, the most venerable, His Eminence, the Abbot of Drepung Loseling Monastery, the most honorable abbots and abbots emeriti of various monastic colleges, the honorable representative of His Holiness the Dalai Lama to the Mundgod Tibetan settlements, our special guest, Mr. Christopher Levenick, the director of Emory Tibet Science Initiative, Geshe Losang Tenzin la, the honorable professors from various institutions of the US, and the beloved students. I would like to extend my heartiest greetings to all of you. ད་དེ་ནས་དེ་རིང་གི་ད་མཛད་སྒོ་གཙོ་བོ་དེ་ཨ་ནི་ཡ་དཔལ་ལྡན་ཆོས་རིག་ལས་ཁུངས། ད་ག་ནང་བཞིན་ཨེ་མོ་རི་དང་བོད་ཀྱི་ཚན་རིག་སློབ་གཉེར་ཁང་། ད་ག་ནང་བཞིན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་། ཨ་ནི་རྡ་ས་དཔེ་མཛོད་ཁང་བཞི་ཡིས་ཐུན་མོང་ནས་གོ་སྒྲིག་གནང་བའི་ཨ་ནི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་ཨ་ནི་དེ་རིང་གི་ཡ་ཨ་ནི་བཙུན་མ་དང་དགེ་འདུན་པ་ཚོ་ཚང་མ་ལ་ཡ་ཨ་ནི་ཤེས་ཡས་དེ་གལ་ཆེན་པོ་རེད་གསུངས་པ་ནང་བཞིན་གྱི་ཨ་ནི་ང་ཚོ་གི་འདི་ལ་ཚན་རིག་གི་ཨ་ནི་ཁོ་ལས་གཞི་གསར་འཛུགས་ཀྱི་ཨ་ནི་མཛད་སྒོ་ཞིག་ཡིན། So today we are gathered here to celebrate a new program to fulfill, you know, part of His Holiness's vision to educate and provide, you know, modern science education to the monastic community. And this program is specially meant for the Tibetan Buddhist nuns. And, you know, this program is initiated under the auspices of the Department of Religion and Culture of Central Tibetan Administration, the Library of Tibetan Works and Archives, Drepung Loseling Monastery, and Emory University. ཨ་ནི་མཛད་སྒོ་འདིའི་ཐོག་གསུང་བཤད་གནང་མཁན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་མཆོག། ད་ལྟ་འདི་ལ་བཙུན་མ་རྣམ་པ་ལ་སློབ་ཁྲིད་གནང་མཁན་གྱི་ཨ་ནི་སློབ་དཔོན་ཆེན་པོ་ཧེ་ཏི་མེ་ནེ། ད་ག་ནང་བཞིན་ང་ཚོ་མོན་གྷོ་འདོད་རྒུ་གླིང་གི་ས་གནས་གཞིས་འགོ་ཀརྨ་དོན་གྲུབ་མཆོག་རྣམ་པ་ཡིན། ཨ་ནི་འདི་གསུང་བཤད་ཀྱི་གནང་ཡི་རིམ་པ་དེ་ག་འདྲ་འདྲ་ཞིག་གནང་དགོས་འདུག་ཟེར་ན། ད་ལྟ་ཨ་ནི་ཡོ་སྐར་མ་5་ཙམ་དེ་འདྲའི་ཉུང་ཉུང་གནང་ཐུབ་ན་ཡག་པོ་འདུག། གང་ཡིན་ཟེར་ན་ཡང་ཕ་གི་ལ་ཆུ་ཚོད་9་དང་ཕྱེད་ཀ་ལ་ཡིག་ཚད་བཏང་དགོས་འདུག་ཟེར་ན་ཡོ་དགེ་རྒན་རྣམ་པ་ཚང་མ་ཨ་ནི་ཕར་ཕེབས་དགོས་འདུག། ཨ་ནི་གཉིས་ནས་དེ་ནས་ཡོ་བོད་སྐད་ནས་གཅིག་གསུང་ཚད་དེ་ཡོ་དབྱིན་ཇི་ནང་ལ་སྐད་སྒྱུར་བྱེད་ཀྱི་འདུག་ཟེར་ནས་དུས་ཚོད་མང་པོ་ཞེ་དྲག་མི་འདུག་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་མཛད་རིམ་མཐའ་མ་དེ་ལ་ག་རེ་ཟེར་ན་འབྲས་སྤུངས་བློ་གསལ་གླིང་ཕྱག་མཛོད་མཆོག་ནས་ཨ་ནི་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཨ་ནི་མཛད་རིམ་ཅིག་ཡིན། So, I would like to announce the program for today's auspicious celebration. First, we will have the abbot, His Eminence, the abbot of Drepung Loseling Monastery, who will speak briefly, make his remark, and then we will have the director of Emory Tibet Science Initiative, Geshe Losang Tenzin la. He will be followed by Professor Heidi Manning, and he'll be followed by the honorable representative. I would like to request, you know, every speaker to, you know, make his or her comment as brief as possible because of the time limitation. We have an exam, you know, after this, and the professors need to go to their class. And at the end, the Chief Administrator of Drepung Loseling will express his remarks of gratitude. ཨ་ནི་མཛད་རིམ་དང་པོ་དེ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ནས་ཨ་ནི་གསུང་བཤད་གནང་རྒྱུ། ད་དེ་ནི་འདི་ག་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཞབས་སྔོན་དུ་འགྲོ་བའི་སྒོ་ནས། ད་དེ་རིང་འདིའི་མཛད་སྒོ་གནང་ཡ་དེ་ཨ་ནི་བཙུན་མ་ཚོ་ཨ་ནི་ཚན་རིག་ཟབ་སྦྱོང་དེ་ལ་ཨ་ནི་ཡག་ཅིག་ག་རེ་ཟེར་མཉམ་ཞུགས་གནང་ཡ་གི་ཨ་ནི་དེའི་ཐོག་ནས་ཨ་ནི་མཛད་སྒོ་རེད་ཤག་ད་ལྟ་མཛད་སྒོ་དེ་ཨ་ནི་ད་ན་ཡ་ག་རེ་ཟེར་དགོས་རེད། ཡ་མཉམ་ཞུགས་གནང་ཡ་གི་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། བྱེད་སྒོ་ནང་དེ་ཨ་ནི་ཨེ་མོ་རི་དང་། ཨ་ནི་ད་ལྟ་ཨ་ནི་བོད་ལྗོངས་དཔེ་མཛོད་ཁང་། ཨ་ནི་ཆོས་རིག་ལས་ཁུངས། ད་བློ་གསལ་གླིང་བཞི་ནས་ཨ་ནི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་དེ་འདྲའི་གི་ཨ་ནི་ཕྱག་ལས་གནང་ནས་གོ་སྒྲིག་གནང་ཡོད་རེད། ད་གོ་སྒྲིག་གནང་ས་དེ་ནི་གཙོ་བོ་ནང་དེ་ཨ་ནི་བློ་གསལ་གླིང་ཚན་རིག་ལྟེ་གནས་ཁང་ཨ་ནི་གསར་པ་བརྒྱབ་ནས་ཨ་ནི་དེ་ལ་ཡིན་སོང་ཙང་ནས་ད་མཁན་པོ་གི་ཨ་ནི་ཅིག་པའི་དེའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གསལ་བཤད་ནང་བྱེད་ཡ་དང་དེ་འདྲས་བྱེད་ཡ་རེད། དེ་གང་ག་དེ་ནས་འདི་ག་ལ་ཕེབས་པའི་ཨ་ནི་ག་རེ་ཟེར་དགོས་རེད། ཅིག་མཁན་པོ་རྣམ་པ། ཨ་ནི་མཁན་ཟུར་རྣམ་པ། ཨ་ནི་ཞེ་དགུ་ཆུ། ཨ་ནི་ད་དབུ་ཞུགས་རྣམ་པ་དང་དེ་འདྲས་མ་གཏོགས་ད་ཨ་ནི་ཕ་གི་ཨེ་མོ་རི་ནས་ཕེབས་པའི་ཨ་ནི་དགེ་རྒན་རྣམ་པ། ད་དེ་དང་ཨ་ནི་ཕྱོགས་གཞན་དག་ནས་ཕེབས་པའི་ཨ་ནི་ད་མང་མང་ཅིག་ཡོད་རེད། དེ་གས་དང་། དེ་ནས་འདིར་ཚན་རིག་ནས་ཕེབས་པའི་ཨ་ནི་ཏཱ་ར་དགེ་འདུན་རྣམ་པ་འདུག་ཨ། དེ་ནས་ཨ་ནི་བཙུན་མ་ཚོ་བཅས། ད་ཨ་ནི་ཚང་མ་ལ་ཨ་ནི་ངས་དགའ་བསུ་ཆེན་པོའི་ངང་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། First of all, I'm sorry I'm standing here because it's more convenient. First of all, I would like to offer my deepest respect to His Holiness the Dalai Lama. We are gathered here to celebrate a new program, and the program to educate, to provide science education to the nun community. And this program is organized in conjunction, in collaboration with the Emory University, the Library of Tibetan Works and Archives, and the Department of Religion and Culture. We are very happy to have this program at this new science center. And before I begin, I would like to extend my heartiest greetings to the abbots from various colleges, to the honorable representative, the professors from America, and to all the students. ཨ་ནི་ད་མང་པོ་ཞུ་ཡ་མི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ལོ་མང་རིང་ལ་བས་ཨ་ནི་ག་རེ་ཟེར་དགོས་རེད། ཚན་རིག་ལ་ཐུགས་སྣང་གནང་། ཨ་ནི་དེ་འདྲས་གནང་ནས་ཨ་ནི་ཚན་རིག་དེ་བས་ག་རེ་ཟེར་དགོས་རེད། འཛམ་བུ་གླིང་ནང་ཨ་ནི་བས་དགེ་མཚན་ཡོད་པ་དང་། ཨ་ནི་དེ་འདྲའི་མང་པོ་ཅིག་གཟིགས་ནས་ཨ་ནི་མ་ཅིག་དེ་འདྲའི་དགོས་པའི་ཨ་ནི་བས་བཀའ་སློབ་མང་པོ་ཅིག་ཕེབས་ཡོད་རེད། འོ་དེ་ནང་བཞིན་ཨ་ནི་ད་ཨ་ནི་དེ་བཀའ་སློབ་ཕེབས་པ་ནང་བཞིན་ད་ལྟ་ཨ་ནི་ཨེ་མོ་རི་དང་ཨ་ནི་དཔེ་མཛོད་དང་ཨ་ནི་ཆོས་རིག་དང་གང་ག་གི་ཐོག་ནས་བས་ཨ་ནི་ཅིག་བས་དགོངས་པ་ཡོད་པ་ནང་བཞིན་གྱི་ཅིག་ཨ་ནི་འགྲུབ་ཐུབ་ཡག་གི་ཨ་ནི་བས་ཕྱག་ལས་གོ་སྒྲིག་མང་པོ་ཅིག་གནང་ཡོད་རེད། ད་ལྟ་ཨེ་མོ་རི་ཐོག་ནས་ཨ་ནི་2006ནས་བཟུང་བ་ལ་རྡ་རམ་ས་ལ་ཨ་ནི་ད་འདི་ལ་ཚན་རིག་ཨ་ནི་བས་གྲ་སྒྲིག་ཅིག་ཅིག་ཡར་ལྡང་ནས་བཟོ་སྐྱོང་སྤྲད་དེ་འདྲས་བྱས་ནས་ལོ་མང་པོ་རེད་ས་རེད། ད་དེ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་བས་ཨ་ནི་བས་གདན་ས་དེ་ཚོ་ལ་ཕར་ཅིག་ཨ་ནི་ཚན་རིག་གི་དེ་བྱེད་ཀྱི་ཡིན་ན་ཨ་ནི་ཏོག་ཙམ་ཏོག་ཙམ་བྱས་ཨ་ནི་བས་མ་འོངས་པ་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་བ་གཟིགས་གནང་གི་རེད། ད་དེ་ཡིན་དུས་ལ་བྱས་ཙང་ང་ཨ་ནི་གདན་ས་སོ་སོ་ལ་ཨ་ནི་ཚན་རིག་གི་ཐོག་ནས་ཕར་ཨ་ནི་ཅིག་བས་དེ་གོ་སྐབས་ཅིག་བྱུང་ནས་ཡག་པོ་འདུག་ཟེར་ནས་ད་དེ་ཐོག་ནས་ད་ནང་ཨེ་མོ་རི་དང་བོད་ལྗོངས་ཨ་ནི་དཔེ་མཛོད་ཁང་དང་ཅིག་ཚང་མས་གི་ཨ་ནི་ད་ཅིག་བས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ལམ་སྟོན་གནང་པ་ནང་བཞིན་ཐུགས་ཀྱི་ཨ་ནི་དགོངས་པ་དེ་དེ་ག་བས་འགྲུབ་ཐུབ་ཡག་གི་ཨ་ནི་བས་ཕྱག་ལས་རིམ་པ་མང་པོ་ཅིག་ནས་གནང་ཡོད་རེད། དེ་ནས་ཨ་ནི་ད་ མ་གདན་ས་སོ་སོ་ལ་དེ་བྱེད་ཡ་དེ་2016ནས་2014ནས་འགོ་བཙུགས་པ་རེད། 2014ནས་ག་རེ་ཟེར་བྱས་པ་རེད་ཟེར་ན། ཨ་ནི་གདན་ས་སོ་སོ་ལ་ད་ཨ་ནི་བའི་གྲྭ་ཚང་སོ་སོ་གི་ཨ་ནི་ལོ་6གི་འཆར་གཞི་རེད། ལོ་6གི་འཆར་གཞི། ལོ་6གི་འཆར་གཞི་ཡིན་དུས་ལོ་གསུམ་གསུམ་བྱས། ལོ་གསུམ་དེ་ཨ་ནི་བློ་གླིང་གྲྭ་ཚང་བྱས། ལོ་གསུམ་དེ་ཨ་ནི་སྒོ་མང་གྲྭ་ཚང་བྱས། གདན་ས་གཞན་དག་ལ་དེ་ག་རང་རེད། གྲྭ་ཚང་སོ་སོ་གི་རིས་མེད་བྱས་ནས་ཨ་ནི་བའི་ཟབ་སྦྱོང་ཚུགས་ཡ་དེ་བྱས། འོ་དེ་གའི་གང་ག་ཨ་ནི་གྲྭ་ཚང་སོ་སོ་གི་གོ་སྒྲིག་གནང་ཡ་བྱས། འོ་དེ་བྱས་པ་རེད། ད་ན་ནིང་2014དང་15་16སོང་དེ་ཨ་ནི་བློ་གསལ་གླིང་གིས་ཨ་ནི་གོ་སྒྲིག་གནང་ནས་ཨ་ནི་དེ་ཡག་ཐག་ཆོད་ནས་བྱུང་ཡོད་རེད། ད་ད་ལོ་ནས་བཟུང་བ་ལ་ཨ་ནི་སྒོ་མང་གིས་ཨ་ནི་འཛིན་སྐྱོང་གནང་ཡ་དང་འདྲ་ཅིག་དེ་ཡ་གོ་སྒྲིག་གནང་ཡ་དེ་སྒོ་མང་རེད། ཁ་སང་ང་ཚོ་ཨ་ནི་རྟེན་འབྲེལ་མཛད་སྒོ་དེ་སྒོ་མང་ནས་ཚུགས་གནང་སོང་། གྲ་སྒྲིག་ཞེ་པོ་གནང་བྱས་གནང་འདུག་ཨ། འོ་དེ་གའི་གང་ག་དེ་རེད། ད་དེ་རིང་གཉིས་ཀྱི་སྐབས་ནས་ཨ་ནི་ཞུ་དགོས་ཡ་དེ་དེ་རེད། ད་2017གི་ལོ་ནས་བཙུན་མ་ཚོ་ཨ་ནི་བའི་ག་རེ་ཟེར་དགོས་རེད། ད་ཅིག་བའི་ཚན་རིག་ནང་དུ་མཉམ་ཞུགས་གནང་ཡག་གི་གོ་སྐབས་བྱུང་བ་རེད། དེ་གའི་ཞེ་དྲག་གི་བའི་ཨ་ནི་ཡག་པོ་ཞེ་དྲག་རེད་ཟེར་བསམ་ན་དྲན་གི་འདུག་སྐྱབས་མགོན་རིན་པོ་ཆེ་ཨ་ནི་ཐུགས་ཀྱི་དགོངས་པ་ལ་ཨ་ནི་དེ་འདྲའི་ཡོད་རེད་བ། གང་ག་ཕེ་སྤྱི་ཚོགས་ཀྱི་ཐོག་ནས་བའི་ཕལ་ཆེར་ཨ་ནི་སློབ་སྦྱོང་དེ་ཆ་ཚང་དགོས་ངེས་ན་ཆགས་བསྡད་ཡོད་རེད། ད་གདན་ས་སུ་ཡིན་དང་ཡིན། བཙུན་མ་སུ་ཡིན་དང་ཡིན། མི་མང་སྤྱི་བོ་གི་ནང་ལ་བའི་ཕལ་ཆེར་ཨ་ནི་ཚན་རིག་དེ་ནི་ཡག་ཅིག་ཨ་ནི་མཉམ་ཞུགས་བྱས་ནས་སློབ་སྦྱོང་བྱེད་ཐུབ་ན་དེ་བའི་དགེ་མཚན་ཆེན་པོ་ཞེ་པོ་ཡོང་གི་ཡོད་རེད་བ། ད་ནི་སང་ཉིན་གཙོ་ཆེ་བ་དེ་མི་མང་གིས་ཨ་ནི་སློབ་སྦྱོང་དགོས་ཀྱི་འདུག་མི་མང་གིས་ཆོས་ལ་ཨ་ནི་དེ་བའི་ག་རེ་ཟེར་དགོས་རེད། དོ་སྣང་བྱེད་དགོས་ཀྱི་འདུག་དེ་ལ་ཚོར་བ་ཅིག་སླེབས་དགོས་ཀྱི་འདུག་གནས་མ་གནས་དེ་ཨ་ནི་ང་ཚོ་དགེ་འདུན་གཅིག་པུ་ལ་རག་ལས་ཀྱི་མི་འདུག་བཙུན་མ་གཅིག་པུ་ལ་རག་ལས་ཀྱི་ཡོད་མ་རེད། སངས་རྒྱས་བསྟན་པ་གནས་མ་གནས་དང་ཚན་རིག་དེ་ཚོ་བའི་ཕར་ཡག་པོ་ཡོང་མི་ཡོང་དུ་མི་མང་སྤྱི་ཚོགས་ནས་བའི་ཁོ་རང་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་ལ་བྱས་ཙང་ང་ཨ་ནི་ད་རིང་བཙུན་མ་ཚོ་ཡག་ཨ་ནི་གཅིག་བའི་ཚན་རིག་ནང་ལ་མཉམ་ཞུགས་བྱས་ནས་ཨ་ནི་གོ་སྐབས་དེ་རག་པ་དེ་ཨ་ནི་ད་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། དེ་གའི་གང་ག་གི་ཐོག་ནས་བའི་ཨ་ནི་བའི་ཐུགས་བསམ་ཞེ་པོ་ཅིག་བའི་བཞེས་ནས་སྐྱབས་མགོན་རིན་པོ་ཆེ་དགོངས་པ་འགྲུབ་ཡག་གི་ཆེད་དུ་ཨ་ནི་དེ་གནང་གི་ཡོད་རེད་དེ། འོ་དེ་ཡིན་དུས་ལ་བྱས་ཙང་ད་ཨ་ནི་སློབ་སྦྱོང་གནང་མཁན་ཚོ་གི་མ་འོངས་པ་ན་ཨ་ནི་སོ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 ་གི་ཐོག་ནས་རྐང་པ་ཡར་བཙུགས་ནས་ཨ་ནི་བའི་འཛམ་བུ་གླིང་འདི་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། ཅེས་པའི་ཁྱེར་ཐུབ་ཡག་གི་ཕར་ཁྱབ་ཐུབ་ཡག་གི་ཨ་ནི་དེ་ཅིག་ཨ་ནི་དགོས་ཀྱི་ཡོད་རེད། ད་གང་ག་གི་ཡོང་ཟེར་ཡ་ཡོད་མ་རེད། ད་དེ་བའི་བློ་ཁ་ཐུབ་པ་དང་ཤེས་མཁན་དེ་གས་ཀྱི་ཨ་ནི་དོ་སྣང་བྱས་བྱས། མ་འོངས་པ་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་གསུངས་བསྡད་ཀྱི་འདུག་ཨ། ལོ་90་རེད་ཚར་དུས་སྐྱབས་མགོན་རིན་པོ་ཆེ་ལོ་90་ཕེབས་འགྲོ་གི་ཡོད། དེ་ནི་ཞེ་དྲག་ཞེ་དྲག་གནང་ཐུབ་ཀྱི་མ་རེད། ད་དེ་གི་སྔོན་ལ་བློ་བདེ་པོ་ང་བློ་བདེ་པོ་ཡོང་ཡག་ཅིག་གི་ཨ་ནི་ཁྱེད་རང་ཚོ་བའི་འགན་ཁུར་བ་འགན་ཁུར་ཐུབ་མཁན་དེ་འདྲའི་ཅིག་ཨ་ནི་ཁྱེད་རང་ཚོ་ཡོང་དགོས་ཀྱི་འདུག་ཟེར་ནས་ཨ་ནི་བཀའ་གི་དུས་ནས་དེ་གནང་བསྡད་ཀྱི་འདུག་ཨ། འོ་དེ་ཡིན་དུས་ལ་གང་ག་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཐུགས་ཀྱི་དགོངས་པ་དེ་ཨ་ནི་འགྲུབ་ཡག་གི་ཆེད་དུ་ཨ་ནི་ང་ཚོ་དུས་རྒྱུན་དུ་བའི་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་ད། ཨ་ནི་ལོ་དང་ལོ་བསྟུད་ནས་བྱེད་དགོས་རེད་མ་གཏོགས་ཨ་ནི་ལོ་གཅིག་གཉིས་ཀྱི་ལ་རེ་ཡག་ཡོད་མ་རེད། དེ་མ་འོངས་པ་ལ་ཨ་ནི་མི་རིགས་ཀྱི་ཐོག་ནས་ཡིན་ན་འདྲ། ཨ་ནི་ག་རེ་སངས་རྒྱས་སེམས་དཔའ་ཐོག་ནས་ཡིན་ན་དེ་འདྲའི་གང་ག་ལ་ཕན་ཐོགས་ཡོང་གི་ཡོད་རེད་ད། གཙོ་བོ་ནང་དེ་ང་ཚོ་ཨ་ནི་མ་འོངས་པ་ན་ཨ་ནི་སྔོན་མ་དེ་གས་ཀྱི་ཨ་ནི་ཞལ་བཞེས་དེ་ཨ་ནི་བཞག་དགོས་རེད་བ། རྗེས་མ་མ་འོངས་པ་དེ་གས་ཀྱི་ཨ་ནི་དེ་རྗེས་སུ་དེ་བྱས་ནས་དེ་གནང་དགོས་རེད་བ། ད་ང་ཚོ་གི་དུས་སུ་བྱེད་མ་ཐུབ་ན་མ་འོངས་པ་ནི་ཐུབ་ཡོང་གི་མ་རེད་བ་ཡ། དེ་ཡིན་དུས་ལ་ད་ལྟ་མི་རབས་འདི་ཉིས་སྟོང་ག་རེ་ཟེར་དགོས་རེད། ད་ཨ་ནི་དེ་འདྲ་དང་དུས་རབས་21པའི་ཨ་ནི་ལོ་15་16་གི་20་ཕལ་ཆེར་ཕྱིན་ཚར་མེད་འགྲོ། ད་ལོ་30་40་རེད་འོང་དུས་ལ་ཡིན་གཅིག་མིན་གཅིག་པའི་སོ་སོ་གི་ཨ་ནི་པའི་རྐང་པ་གང་ཡང་ལངས་ཐུབ་མཁན། མི་ལ་བཤད་ཐུབ་མཁན། སོ་སོ་གི་ལ་བྱེད་ཐུབ་མཁན། སྐྱབས་མགོན་རིན་པོ་ཆེ་དགོངས་པ་ལ་འགྲུབ་པ་ཅིག་ཨ་ནི་གང་ག་གི་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་དུས་ཚོད་མི་འདུག་དེ་འདྲ་ཅིག་མ་གཏོགས་ངས་གི་མི་ཚེ་གི་ཨ་ནི་ཞུ་ཤེས་ཡ་ལ་མི་འདུག་ཞུ་དགོས་ཡ་ལ་ཡོད་མ་རེད། གང་ག་པའི་ཨ་ནི་ག་རེ་ཟེར་དགོས་རེད། ཧ་གོ་མཁན་ཞེ་དྲག་རེད་དེ་ཡོད་རེད་བ། སློབ་སྦྱོང་ཐོན་ཚར་མཁན་ཚད་མཐོ་པོ་ཞེ་དྲག་སླེབས་དེ་ངས་རེད་མ་གཏོགས་ཨ་ནི་འདི་ནི་མི་ཤེས་མཁན་སུ་གང་ཞིག་ཡོད་མ་རེད། དེ་ཡིན་དུས་ལ་ངས་དེ་ག་ཟེར་མ་ཨ་ནི་ཅི་མ་བཤད་ནས་འགྲིག་གི་ཡོད་མ་རེད། ད་གྲྭ་ཚང་གི་ཐོག་ནས་ཨ་ནི་ད་རིང་གོ་སྒྲིག་གཙོ་བོ་བྱེད་ས་དེ་ཨ་ནི་གྲྭ་ཚང་གི་ཨ་ནི་ཚན་རིག་ལྟེ་གནས་ཁོ་སྲིད་པ་འདི་ནི་ཡིན་སོང་ཟེར་ནས་དེ་གྲྭ་ཚང་གོ་སྒྲིག་བྱས་པ་ཡིན་སོང་། དེ་གི་ཐོག་ནས་ངས་ཨ་ནི་གྲྭ་ཚང་གི་མཁན་མོ་གི་མིང་ཐོག་ནས་གྲྭ་ཚང་གི་ཚབ་ཞུས་ནས་འདི་ནི་ཨ་ནི་ཕྲན་བུ་ཅིག་ཞུས་ཡོད་རེད། འོ་དེ་ནི་ཨ་ནི་ད་ག་རེ་ཟེར་དགོས་རེད། མདོར་ན་ང་ཚོ་ཨ་ནི་བས་འཛམ་བུ་གླིང་ལ་མི་དུང་ཕྱུར་ག་རེ་ཟེར་70་ཙམ་ཡོད་གསུང་གི་འདུག་བ། ད་ལྟ་འོ་དེ་གས་ཨ་ནི་བདེ་བ་ཡོང་བ་དང་སྡུག་བསྔལ་མེད་པ། སྡུག་བསྔལ་སེལ་ཐུབ། སངས་རྒྱས་ཀྱི་བསྟན་པ་དེ་མི་གནས་ན་ཨ་ནི་འགྲིག་གི་ཡོད་མ་རེད། སྤྱིར་བཏང་ཆོས་མ་འབྲེལ་བའི་ད་ལྟ་བཟང་སྤྱོད་ཀྱི་བའི་མགོ་སྤེལ་གི་ཡོད་རེད། དེ་ཚོ་ལ་བའི་ཨེ་མོ་རི་གི་ཐོག་ནས་བའི་ཞེ་པོ་ཅིག་བའི་དཀའ་ལས་རྒྱག་གི་ཡོད་རེད། ཨ་ནི་ག་རེ་ དེ་འདྲའི་སྤེལ་ཡག་གི་ཐབས་ཤེས་དེ་ག་འདྲས་ཅིག་བྱས་ནས་དགའ་ན་སོང་ན། ཨ་ནི་རྒན་ད་ལྟ་བློ་བཟང་བསྟན་འཛིན་ལགས་གཙོས་པའི་ཨ་ནི་ཨེ་མོ་རི་ཐོག་ནས་དཔེ་དངོས་གནས་དྲང་གནས་ཀྱི་དཔེ་ཁོ་རང་ཚོ་དཔེ་དཀའ་ལས་ཞེ་པོ་ཅིག་རྒྱག་གི་ཡོད་རེད། དེ་ཚོ་ང་ཚོ་ཧ་གོ་གི་ཡོད་མ་རེད། འོ་དེ་དཔེ་ཕུ་ཐག་རིང་པོ་གི་བསམ་བློ་ཅིག་བཏང་ནས་ཐུགས་བསམ་ཅིག་བཞེས་ནས་དེ་གནང་བསྡད་ཀྱི་ཡོད་རེད། དེ་ནི་བཟང་ཤོས་ཟེར་ཡ་དེ་དཔེ་བཟང་ཤོས་དེ་ཨ་ནི་ཡག་པོ་བཟང་པོ་བྱ་བ་ལ་གོང་ནས་རྒྱུན་རིང་མོ་ཅིག་བྱས་ནས་འགྲིག་དགོས་ཡ་ཅིག་རེད་མ་གཏོགས་ཉི་མ་གཅིག་གཉིས་ནས་བཟང་ཤོས་ཡག་པོ་ཆགས་ཀྱི་མ་རེད། ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཅིག་དུལ་བ་ཟེར་ཡ་དེ་ཡོང་ཡ་དེ་ཁག་པོ་ཞེ་དྲག་རེད། འོ་དེ་ལ་ཡོང་ས་ག་ཨ་ནི་དེ་ཡི་དགོས་རེད་བ། ཁོ་རང་པའི་རྒྱུ་ཅིག་དགོས་རེད་མ་གཏོགས་དེ་ག་ཟེར་ཨ་ནི་རྒྱུ་མེད་པར་འབྲས་བུ་ཡོང་གི་མ་རེད་བ། དེ་ཡིན་དུས་ལ་གང་ག་གི་བསམ་བློ་བཏང་མི་ཤེས་མཁན་ཅི་ཡང་ཡོད་མ་རེད། དེ་ཡིན་སོང་ཙང་ནས་ཨ་ནི་དེ་གནང་རོགས་ཞེས་ཞུ་ཡ་ཡིན། དེ་ནི་མཐའ་དོན་ལ་ད་ཅི་ང་ཚོ་ཨ་ནི་ད་ལྟ་འདི་གོ་སྒྲིག་གནང་མཁན་ཚོ་ལ་ཨ་ནི་ལྷ་སྤྱི་དང་ཡང་པའི་ད་བསྟི་གནས་ཁང་པའི་ག་རེ་ཟེར་དགོས་རེད། ཅེས་པའི་འགྲོ་སོང་བཏང་ནས་ཆེན་པོ་ཅིག་བརྗོད་ཚར་རེད། དེ་ཡིན་དུས་ལ་ད་ད་རིང་འདིའི་ཚུགས་ས་ཡི་དེ་རིགས་གང་ག་གོ་སྒྲིག་བྱས་དེ་དེ་རེད། ཨ་ནི་ཁོ་པའི་མི་ཐུག་མི་ཕན་ཞིག་ཟེར་མཁན་ཟེར་མི་སྨན་མི་ཐུག་ཟེར་མཁན་ཅིག་དགོས་ཀྱི་ཡོད་རེད་བ། ད་ཕན་ཐོགས་དགོས་ཀྱི་ཡོད་རེད། ད་ནི་ཞེ་དྲག་གི་པའི་འདི་པ་ཚུགས་པའི་དགེ་མཚན་དེ་ཚོ་ལ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི། འོ་དེ་ཡིན་དུས་ལ་ད་དེ་རིང་གང་ག་གོ་སྒྲིག་བྱེད་མཁན་དེ་གའི་སྒང་ལ་ད་འདྲ་ལ་ཡིན་ན་ལ་པའི་མ་འོངས་པ་ན་པའི་ཡར་རེ་ཡར་རེ་བཏང་ནས་ལོ་རེ་ལ་ལོ་རེ་ད་ད་ལྟ་བར་དུ་ལོ་4་རེ་ས་རེ་ཞེ་དྲག་གི་པའི་ཡག་པོ་ཆགས་བསྡད་ཡོད་རེད། ང་ཚོ་ཐུགས་སྣང་ནས་བྱས་ན་ལ་པའི་ཡག་པོ་ཞེ་དྲག་བྱུང་སོང་བསམ་ན་སེམས་ནས་དྲན་གྱི་འདུག་ད་ཏོག་ཏོག་ཙམ་ཅིག་མ་རིག་པ་ཡོང་སྲིད་ཀྱི་རེད། འོ་དེ་ཡིན་དུས་ལ་ད་ལྟ་ལ་མ་འོངས་པ་འདི་གནང་རོགས་ཞེས་ཟེར་ཡ་ཡིན། ཐུགས་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་འགྲུབ་པ་གི་ཨ་ནི་པའི་གང་ག་གི་ཨ་ནི་ཤུགས་རྒྱབ་ནས། ཨ་ནི་གཙོ་བོ་ན་དེ་རེད་བ། ང་ཚོ་ཁོང་གི་ཐུགས་ཀྱི་དགོངས་པ་དེ་ཡིན་གཅིག་མིན་འགྲུབ་དགོས་པའི་དེ་དེ་འདྲ་ཅིག་ཡིན། གཞན་མི་ཤེས་ཀྱི་ད་ངས་ཨ་ནི་པའི་ཞུ་ཤེས་ཀྱི་ལ་མི་འདུག་ལ་ཞུ་ཨ་ནི་དགོས་ཡ་ལ་ཡོད་མ་རེད། འོ་དེ་ཡིན་དུས་དེ་འདྲ་དེ་ག་ལ་བཞག་གི་ཡིན། གང་ག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། I would like to briefly tell the story or history of this program. His Holiness, for a very long time, for many decades, have taken keen interest in science, and he has engaged in various conversations and dialogues with scientists. And through his interaction with scientific community, he has come to realize that science education is very important. And as such, for many years, His Holiness has been advocating the science education in the monastic communities. And following his advice and his guidance, the Library of Tibetan Works and Archives, in collaboration with Emory University, has embarked on this historic endeavor. And out of this collaboration came the Emory Tibet Science Initiative. And this initiative, since its inception in 2006, has been developing the curriculum, has been organizing various workshops. Starting in 2008, at Sara College, a select group of monastic students were assembled in Dharamsala, and they were provided intensive science workshop. And this went on for 6 years, and that was considered as the kind of the preparatory phase. And in 2014, the implementation phase began at the three main monastic academic institutions based in South India. And the initial plan is that Emory Tibet Science Initiative would provide this kind of workshop for 6 years at the three monasteries. And here at Drepung, you know, Monastic University, it was decided that the first 3 years of the implementation phase would be hosted by Drepung Loseling College, and the last 3 years will be hosted by Drepung Gomang. So we were happy to say that the first 3 years had been quite successful. And, you know, the second phase, so to speak, of this program started with grand ceremony in the Gomang main temple. And this year, you know, we are starting a new program for the nun community. And we are starting this at this wonderful location, the Science Center that was constructed, that was built with the purpose of, you know, increasing the science education and various other, you know, modern education. And as such, I'm so happy to see this new program being launched at our center. And I'm certain that His Holiness would be really very happy to learn that, you know, this new program has been initiated here at Drepung Loseling. And I would like to remind the students that, you know, this is a wonderful opportunity, and then that they should take full advantage of this opportunity. And His Holiness once said that he is now in his advanced age. He will be soon in his 90s. And even though he may have strong motivation and determination to continue his work, you know, his physical body won't be able to, you know, support that. And as such, there will be a time when the monastic communities, the lay Tibetan communities have to, you know, continue this effort of his. And as such, you know, we must prepare for that eventuality. And this providing science education to the monastic community, in a long run, would be beneficial not only to the monastic communities, but also to the Tibetan lay communities, and by extension, to the, you know, whole world. And that has been our hope, and that has been our aspiration. And, you know, I would like to emphasize that, you know, after several decades, we should be self-reliant. And we can only be self-reliant through, you know, working hard, through diligence and through determination. When His Holiness promoted or advocated the science education, he was not only thinking of the 6 million Tibetans, he was thinking of the welfare of the 70 billion people on this planet. And as such, our students who are now participating in these programs must keep that in their mind and must aspire toward that. And various efforts are being made at Emory University and other institutions in the West to promote what His Holiness calls the secular ethics. And in this effort, in this endeavor, I'm sure that the monastic community, our students, after learning science, after, you know, learning about scientific methodology, should be able to participate in promoting secular ethics so that the compassion, love, forgiveness, these become the norm of our society. Lastly, you know, I want to say that I'm very happy on behalf of the Drepung Loseling College that I'm very happy to see this facility being used for such a wonderful program. Thank you so much. མཛད་རིམ་གཉིས་པ། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་དགེ་བཤེས་བློ་བཟང་བསྟན་འཛིན་མཆོག་ནས་བཀའ་སློབ་སྩལ་རྒྱུ། I would like to request Geshe Losang Tenzin la, the director of Emory Tibet Science Initiative, to say a few words. དཔལ་ལྡན་མཁས་མང་བྱེ་བའི་གླིང་། བྱེ་བ་བློ་གསལ་གླིང་གྲྭ་ཚང་གི་དབུ་འཛིན། སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གཙོས་པའི་ཨ་ནི་གདན་ས་ཁག་གི་མཁན་ལས་ཟུར་རྣམ་པ་དང་། ད་ག་ནང་བཞིན་བྱང་ཆུབ་ཆོས་གླིང་གི་མཁན་རིན་པོ་ཆེ། ཨ་ནི་གྲྭ་ཚང་གི་དབུ་ཆོས་རྣམ་པ་གསུམ། དེ་དང་དེ་བཞིན་གྱི་ས་གནས་གཞིས་འགོ་སྐུ་ངོ་ཀརྨ་དོན་གྲུབ་ལགས་མཆོག་ད་ག་ནང་བཞིན་ཆེད་དུ་གཉེར་ནས་ཕེབས་པའི་ང་ཚོའི་སྐུ་མགྲོན་སྐུ་ཞབས་ཀྲིས་ལེ་ཝི་ནིག་མཆོག་དང་། དེ་དང་དེ་བཞིན་གྱི་ཨ་ནི་ཨེ་མོ་རི་མཐོ་རིམ་སློབ་གྲྭའི་སློབ་དཔོན་རྣམ་པ་ཚོ། ཨ་ནི་ད་ག་ནང་བཞིན་དེ་མཛད་སྒོར་ཕེབས་པའི་དགེ་འདུན་པ། གྲྭ་ཚང་གི་དགེ་འདུན་པ་རྣམ་པ། ཨ་ནི་ལྷག་པར་ད་ལྟ་ད་ལོའི་བཙུན་མའི་ད་ཆེད་དུ་ཕུལ་བའི་ཟབ་སྦྱོང་། ཚན་རིག་གི་ཟབ་སྦྱོང་ཐེངས་དང་པོར་མཉམ་ཞུགས་གནང་མཁན་བཙུན་མ་རྣམ་པ་ཚོ་ལ་ཨ་ལས་ཐོག་མ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ངས་ཅིག་རྒྱས་པོ་ཅིག་ཞུ་ཡ་མི་འདུག་ལ་ཞུ་དགོས་ཡ་མི་འདུག་ད་ལྟ་མཁན་རིན་པོ་ཆེ་མཆོག་གིས་ནས་བཀའ་སློབ་ཟབ་ཅིང་ཕྲ་བ་གནང་ཚར་སོང་། ཚན་རིག་ལས་རིམ་འདི་གི་བྱུང་རིམ་རེད། ད་ག་ནང་བཞིན་གོང་ས་མཆོག་གི་དགོངས་བཞེད་ཟབ་པོ་ག་འདྲ་ཡིན་མིན་དང་། ཨ་ནི་ད་ཅིག་ཚན་རིག་གསན་བསམ་གནང་བའི་ཐོག་ནས་མ་འོངས་པ་ལ་ཅིག་སོ་སོའི་ཐོག་ནས་ཡིན་ན་རེད། ད་ག་ནང་བཞིན་ཨ་ནི་ཅིག་རིག་གཞུང་བདག་གཉེར་རེད། ད་ག་འདི་དང་འདི་བཞིན་གྱི་འཛམ་གླིང་གི་སྤྱི་ཚོགས་ལ་ཞབས་འདེགས་ཅིག་སྒྲུབ་ནུས་པ་དང་། ཨ་ནི་སྒྲུབ་དགོས་པའི་སྐོར་འདི་ཚོ་ཅིག་བཀའ་སློབ་ཟབ་ཅིང་ཕྲ་བ་གནང་ཚར་སོང་། བྱས་ཙང་ངས་དེ་བསྐྱར་ཟློས་ཞུ་མི་དགོས་པ་བྱས། ཡིན་ན་སྙིང་དོན་ཅིག་ཞུས་པ་ཡིན་ན། གོང་ས་མཆོག་ནས་2007་8་ལོ་ལ་ད་ལྟ་འཇིག་རྟེན་ཁམས། ད་ལྟ་རྡུལ་སྙེད་འཇིག་རྟེན་ཅེས་པའི་ཕྱག་དེབ་ལྗགས་རྩོམ་གནང་བ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཞུ་དུས་ཙམ་པ། ད་ལྟ་དུས་རབས་21་པའི་བཅུ་ཕྲག་དང་པོ་དེའི་ནང་ལ་ཨ་ནི་ཅིག་ཆོས་དང་། ཆོས་ཞུ་དགོས་རེད་པ། ད་ཆོས་ནང་ཆོས་གཅིག་པོ་མ་རེད། ད་སྤྱིར་བཏང་ཆོས་དང་ཨ་ནི་ཚན་རིག་མཉམ་འབྲེལ་གྱི་ཐོག་ནས་འགྲོ་བ་མིའི་དཀའ་ངལ་སེལ་ཡ་ལ་ད་གོ་སྐབས་སྔར་མེད་པ་གསར་པ་དུ་ཆགས་བསྡད་ཡོད་རེད། འོ་དུ་བཀའ་གནང་ཡོད་རེད། བྱས་ཙང་འདི་ད་ག་ནང་བཞིན་གསར་པ་འདི་ནི་གོ་སྐབས་གསར་པ་ཆགས་པ་ནང་བཞིན་ཨ་ནི་ཚན་རིག་པའི་ཐོག་ནས་ཡིན་ན་རེད། ཨ་ནི་ཅིག་དགེ་འདུན་པ་རྣམ་པ་ཚོ། ད་ནང་དོན་རིག་པའི་ཐོག་ལ་གསན་བསམ་གནང་མཁན་གྱི་དགེ་འདུན་པ་རྣམ་པ་ཚོ་ཅིག་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་འཇིག་རྟེན་གྱི་ད་སྡུག་བསྔལ་སེལ་ཡ་དང་བདེ་སྐྱིད་བསྐྲུན་ཡ་གི་ཨ་ནི་ཅིག་གོ་སྐབས་བཟང་པོ་ཅིག་ཆགས་བསྡད་ཡོད་རེད། ད་དུ་འདི་གཙོ་བོ་ཨ་ནི་གོང་ས་མཆོག་གིས་ཨ་ནི་ལོ་བཅུ་ཕྲག་མང་པོའི་རིང་ལ་ཨ་ནི་ཅིག་དགོངས་པ་རྒྱ་ཆེན་པོ། ད་ཅིག་གཟིགས་རྒྱང་རིང་པོའི་དགོངས་པ་བཞེས་ནས་ཨ་ནི་ཅིག་ཚན་རིག་པ་དང་ནང་ཆོས། ཨ་ནི་ནང་དོན་རིག་པ་ཟུང་འབྲེལ་གྱི་ཐོག་ནས། ད་ནང་ཆོས་ཞུས་ན་རེད། ད་གོང་ས་མཆོག་གིས་ཅིག་སྔ་མོའི་རྒྱ་གར་གྱི་ཨ་ནི་སེམས་ཁམས་རིག་པ་ཅེས་ཅིག་ཏུ་གསུང་གི་ཡོད་རེད། ད་Indian psychologist ཅེས་ཅིག་ཨིན་ཇི་ལ་མ་སོང་ན། འོ་དེ་ཨ་ནི་ཅིག་ཆ་ཚང་བ་ཅིག་བདག་གཉེར་དེ་ཨ་ནི་བོད་ཀྱི་དགོན་སྡེ་ཁག་གི་དུ་ཅིག་ལོ་བརྒྱ་ཕྲག་མང་པོའི་རིང་ལ་དུ་གནང་བྱས་པ་དེ་བདག་གཉེར་གནང་བ་མ་ཟད་པ་ཕུན་སུམ་ཇེ་ཚོགས་སུ་དུ་བཏང་བྱས། ད་ལྟའི་ཆ་ལ་ད་འཛམ་གླིང་འདི་ནང་ལ་ཅིག་ནང་སེམས་ཀྱི་ཐོག་ནས་ཨ་ནི་ཅིག་བདེ་སྐྱིད་སྒྲུབ་ཡ་གི་ཐབས་ལམ་དེ་ད་ཅིག་བོད་ཀྱི་ནང་བསྟན་འདི་ནང་བཞིན་ཅིག་ཕུན་སུམ་ཚོགས་པ་ཧ་ལམ་མེད་རེད་ཟེར་ན་འགྲིག་གི་རེད། བྱས་ཙང་འདི་ཡིན་དུས་དམིགས་བསལ་གྱི་བོད་ཀྱི་དགོན་སྡེ་ཁག་ད་གྲྭ་བཙུན་རྣམ་པ་ཚོ་ལ་དམིགས་བསལ་གྱི་ཐུགས་འགན་ཅིག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་རྒྱ་ཆེན་པོ་དེ་ཨ་ནི་ཅིག་སྒྲུབ་ཐུབ་ཡ་དང་སྒྲུབ་ཡ་ལ་དུ་ཞབས་འདེགས་གནང་ཡ་དེ་ད་དུ་རྣམ་པ་ཚོའི་ཐོག་ལ་ཐུགས་འགན་ཅིག་དུ་སླེབས་ཡོང་གི་ཡོད་རེད། ད་དེ་གནང་བ་ལ་ཨ་ནི་ཅིག་དུས་རབས་21་པའི་དགེ་འདུན་པ་བྱེད་དགོས་རེད་ཅེས་ཅིག་སྐུ་མདུན་གྱིས་བཀའ་གནང་བ་ནང་བཞིན། ད་དེ་ཅིག་ཚན་རིག་གི་ཐབས་ལམ་དང་ཚན་རིག་གི་ལྟ་གྲུབ་འདི་ཚོ་མཁྱེན་པའི་ཐོག་ནས་ད་ནང་དོན་རིག་པའི་ཐོག་ནས་ད་ཁོས་འཇོན་མི་དགོས་པ་རེད་ཅེས་གསན་གནང་རྒྱུ་གོ་སྐབས་ཡོད་པ་རེད། བྱས་ཙང་འདི་དེ་ནས་ཅིག་གི་ཕུན་སུམ་ཚོགས་པ་ཡོང་དུས་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཅིག་ཚན་རིག་པ་དང་མཉམ་འབྲེལ་གྱི་ཐོག་ནས་ ཅིག་ཤེས་བྱ་ཡོན་ཏན་གོང་འཕེལ་དུ་བཏང་བྱས། ད་འདིའི་ཐོག་ནས་ཨ་ནི་འཛམ་གླིང་ནང་ལ་ཞི་བདེ་རེད། འཛམ་གླིང་ནང་ལ་བདེ་སྐྱིད་འགྲུབ་པའི་གི་དུས་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་རྒྱ་ཆེན་པོ་དེ་ཨ་ནི་ཅིག་སྒྲུབ་ཐུབ་པ་ཅིག་དུས་ཡོང་བསྡད་པ་ཅིག་ཡིན་དུས་ཙམ་པ། ཨ་ནི་གོང་ས་མཆོག་གི་ཨ་ནི་གཟིགས་རྒྱང་རིང་པོའི་དགོངས་པ་འདི་ཚོ་ཨ་ནི་རྣམ་པ་ཚོའི་ཐོག་ནས་སྒྲུབ་ཐུབ་ཡ་གི་དུས་བྱུང་བ་ཡིན་ན། ཨ་ནི་ཅིག་སོ་སོའི་དགེ་བའི་བཤེས་གཉེན་བླ་མ་ལ་སྒྲུབ་པའི་མཆོད་པ་ཡིན་ནའི་འདི་གི་ཆགས་འགྲོ་གི་རེད། ཨ་ནི་ཅིག་ཨ་ལས་ཅིག་སངས་རྒྱས་ཀྱི་བསྟན་པའི་དགོས་དོན་འགྲོ་བ་བདེ་བ་དང་། ཨ་ནི་འདི་གི་ཆགས་ཡོང་གི་རེད། ད་ཡང་ཅིག་རྦད་དེ་ཆོས་དང་རིག་གཞུང་། བོད་ཀྱི་ཆོས་དང་རིག་གཞུང་ཅིག་ཏོག་ཙམ་ཉམས་རྒུད་འགྲོ་ཡ་གི་ཉེན་ཁ་ཅིག་བོད་རང་ལ་གསན་བསམ་ཕུན་སུམ་ཚོགས་པ་གནང་ཡ་གི་གོ་སྐབས་མེད་དེ། དེ་ནས་ཀྱི་དེ་ཉེན་ཁ་ཆགས་བསྡད་པ་དེ་ད་དེ་མ་ཡོང་བ་དང་རྦད་དེ་མི་ཉམས་རྒྱུན་འཛིན་གོང་འཕེལ་དུ་གནང་ཡ་དེ་ཚོ་དེ་ཡ་ད་ག་རང་གི་ཐོག་ནས་དུ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་ཙང་ཨ་ནི་ངེད་ཀྱི་འབོད་སྐུལ་ཞུ་ཡ་ལ་ད་རྣམ་པ་ཚོ་ནས། ཚན་རིག་གི་གསན་བསམ་དེ་སློབ་སྦྱོང་སློབ་གཉེར་དེ་ཅིག་གནང་ཡ་དེ་དཔེ་ཆ་ཅིག་ཕར་བཞག་བྱས་ཚན་རིག་གཙོ་བོ་བྱས་པ་མ་ཡིན་པ། གཙོ་བོ་ང་ཚོ་ནང་པའི་ཅིག་ནང་དོན་རིག་པ་དེ་གཙོ་བོ་རྩ་བ་ན་འོ་དེའི་སྒང་ལ་ཨ་ནི་ཡན་ལག་དེ་ད་ཚན་རིག་གི་རྣམ་གཞག་དང་དེ་ཚོ་མཁྱེན་པའི་ཐོག་ནས་ཨ་ནི་ཅིག་ཤེས་བྱ་ཡོན་ཏན་གོང་འཕེལ་དུ་བཏང་བ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་འགྲུབ་ཡ་གི་དེ་ནས་ཅིག་གི་དགེ་མཚན་ཡོང་གི་རེད། དེ་ཡིན་ཙང་དེ་ནས་དགོངས་པ་བཞེས་རོགས་གནང་། བྱས་ཙང་དེ་མཐའ་དོན་ཨ་ནི་ཅིག་ལྷག་པར་དུ་བཙུན་མ་རྣམ་པ་ཚོ་ལ་ད་ལོ་ནས་བྱས་ནས་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་དེ་ཐོག་ནས་ད་ཅིག་ད་དངོས་གཞི་ལག་བསྟར་ཁོངས་ཀྱི་སློབ་ཚན་དེ་ཚོ་ད་ལོ་ནས་བྱས་ནས་འདུ་ཕུལ་ཡ་བྱུང་བ་རེད། ད་དེ་བྱུང་བ་དེ་གི་གཙོ་བོ་ཅིག་ཨེ་མོ་རི་གི་སློབ་དཔོན་རྣམ་པ་ཚོ་རེད། ཀློག་དེབ་གནང་རེད། ལོ་ཙཱ་བ་རྣམ་པ་ཚོ་རེད། ད་ག་ནང་བཞིན་ང་ཚོའི་ལས་བྱེད་རྣམ་པ་ཚོ་རེད། བོད་སྐད་ལ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་ད་ག་ནང་བཞིན་ཨ་ནི་མཐོ་རིམ་སློབ་གྲྭའི་ལས་སྣེ་རྣམ་པ་ཚོ་ཚང་མས་རྒྱབ་སྐྱོར་གནང་བ་དང་། དེ་དང་དེ་བཞིན་གྱི་ད་གཙོ་བོ་སྐུ་མདུན་གྱི་དགོངས་པ་དང་ཐུགས་རྗེ་བཀའ་དྲིན་གྱིས་རེད་ལ། ཨ་ནི་ཁོ་རང་ཚོས་ཀྱི་ཅིག་ཕྱག་རོགས་གནང་བ་རེད། ད་ག་དེ་དང་དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་མཐུན་འགྱུར་ཐོག་ནས་ཕྱག་རོགས་གནང་མཁན་དང་ད་སྐུ་ཞབས་ཀྲིས་ལེ་ཝི་ནིག་རེད། དེ་དང་དེ་བཞིན་གྱི་སྦྱིན་བདག་གཞན་པ་ཚོས་འོ་འདུག་སེ་གནང་ཡོད་རེད། བྱས་ཙང་འདི་ཚོ་ཚང་མ་ལོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་དེ་ཡིན། I would like to just summarize what I said. You know, after paying my homage to Venerable Abbot of Drepung Loseling Ling and other abbots and the former abbots, as well as the abbot of the local nunnery, Jangchub Choling, as well as the three, the principal, the monastic administrators of Drepung Loseling Monastery, the local representative of His Holiness for this settlement here, Mr. Kama Tundup la, as well as a special guest here, Mr. Chris Levenick, and all the professors from Emory and other universities providing education here to the monastics, the monks and the nuns who are participating in the implementation phase of Science Initiative for the first time. After extending my greetings, I just wanted to mention that everything that they needed to know, Venerable Abbot had already mentioned, so I would not repeat, except that it's really important for the monastic to keep in mind that the vision for His Holiness, for these conversions of science and spirituality, is of a tremendous value and vision. His Holiness himself, in his recent book, Universe in the Single Atom, he mentions that today in the 21st century, we have an unprecedented opportunity through the convergence of science and spirituality to, you know, tackle the challenges the humanity faces. And it's with this kind of vision, His Holiness has been working very hard for many decades now to bring together the two communities of scientists and the contemplative, not just Buddhists, the contemplative traditions from all over the world. Because when it comes to the fuller knowledge, the more holistic, complete knowledge, we need to have both sides, inner science of mind as well as the modern science. And in that respect, the monastics have the opportunity and privilege to partake in the study of inner sciences, a very rich tradition that Tibet has preserved for many centuries. It is sort of unparalleled, you know, that kind of resource that Tibetan tradition has when it comes to understanding inner dimension of our mind, emotions. But through the study of modern science, they truly will have the best of the both worlds and thereby to contribute to His Holiness's vision, the far-reaching vision for humanity, to promote well-being. And in that way, I hope that they consider this a real opportunity and honor to be part of such an undertaking, such a movement, if you will, to not only to preserve their own culture, but also to contribute to the greater world. If we can do that, they can do that, that would be the ultimate offering to His Holiness the Dalai Lama and the ultimate service to their own culture and tradition and to the humanity. Thank you so much. མཛད་རིམ་གསུམ་པ་མཛོད་དགེ་བྱང་ཆུབ་ཆོས་གླིང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ནས་ཨ་ནི་གསུང་བཤད་སྩལ་རྒྱུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔོན་དུ་གཏོང་བའི་ཐོག་ནས། དེ་རིང་འདིར་དཔལ་ལྡན་ཆོས་རིག་ལས་ཁུངས་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་འབྲས་སྤུངས་བློ་གསལ་གླིང་བོད་ཀྱི་དཔེ་མཛོད་ཐུན་མོང་བའི་གོ་སྒྲིག་ཐོག་ནས་བཙུན་མའི་གི་ཚན་རིག་ཟབ་སྦྱོང་ཐེངས་དང་པོ་དེ་ཚུགས་པ་རེད། དེའི་སྐུ་མགྲོན་ལ་ཕེབས་པའི་ཨ་ནི་མཁན་རིན་པོ་ཆེ་རྣམ་པ་དང་མཁན་ཟུར། ཨ་ནི་ང་ཚོ་འདིའི་དགེ་རྒན་རྣམ་པ་དང་ཨ་ནི་གཞིས་འགོ་མཆོག་ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་ད་ལྟ་འདིའི་ཟབ་སྦྱོང་དེའི་ཨ་ནི་གོ་སྒྲིག་གི་འགན་འཛིན་བྱེད་མཁན་དང་སློབ་དཔོན་རྣམ་པ་དང་ཕྱོགས་མཐའ་ཁག་ནས་ཕེབས་པའི་རྒན་རྣམ་པ། གཞན་ཡང་ཨ་ནི་དེ་རིང་འདི་ལ་ཨ་ནི་ང་ཚོ་གི་ཟབ་སྦྱོང་འདི་ལ་ཕེབས་པའི་ཨ་ནི་དགེ་འདུན་པ་རྣམ་པ་དང་ཨ་ནི་བཙུན་མ་པ་རྣམ་པ་ཚང་མ་ཡོངས་ལ་ཨ་ནི་ངས་དེ་རིང་མཛོད་དགེ་བྱང་ཆུབ་ཆོས་གླིང་གི་ཚབ་བྱས་ཏེ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་སྤྱིར་བཏང་གི་ང་ལ་འདི་ཅིག་བཤད་དགོས་རེད་ཟེར་ནས་ཅིག་གསུངས་སོང་། ཨ་ནི་མཁས་མང་འདི་རིགས་ཅིག་གི་དབུས་སུ་ལ་ད་ང་འདྲ་ཤེས་མེད་ཅིག་གིས་ཅིག་བཤད་དགོས་ན་ཅིག་ཡོང་ཡ་འདྲ་ཞིག་མ་རེད། ཡིན་ན་ཡང་ས་གནས་འདི་ལ་མཛོད་དགེ་བྱང་ཆུབ་ཆོས་གླིང་མ་གཏོགས་མེད་ཡ་ཡིན་ཙང་། ཨ་ནི་ད་རེས་བཙུན་མའི་གི་ཟབ་སྦྱོང་ཐེངས་དང་པོ་དེ་ལ་ཨ་ནི་མཛད་སྒོ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་བཤད་དགོས་རེད་ཟེར་ཏེ་ཨ་ནི་མ་བཤད་རུ་བཤད་འཁེལ་དགོས་པ་རེད། དེ་ཡིན་དུས་ཙམ་པ་ད་སོ་སོ་ལ་ཤེས་བྱ་དང་ཡོན་ཏན་དམན་པའི་དབང་གིས་ཨ་ནི་བཤད་སྟངས་དང་དེ་འདྲ་མ་འགྲིག་པ་ཞིག་ན་ཨ་ནི་སྔས་མ་ནས་ངས་དགོངས་སེལ་ཞུ་གི་ཡིན། ཨ་ནི་དེ་དང་ཆབས་ཅིག་ད་ལྟ་འདི་ལ་གཙོ་བོ་དེ་རིང་ང་ཚོ་ཚན་རིག་གི་ཟབ་སྦྱོང་འདི་ལ་ཨ་ནི་ཞུ་དགོས་ཡ་གཙོ་བོ་ག་རེ་ཡོད་རེད་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ང་ཚོ་དགེ་འདུན་གྱི་ཨ་ནི་སྡེ་དེ་ཚོ་ལ་ཚན་རིག་གི་ཟབ་སྦྱོང་དགོས་ཀྱི་འདུག་ཨ་ནི་ནང་ཆོས་དེ་སྔས་མ་ནས་ཨ་ནི་མི་མང་པོ་ཅིག་ལ་ཕན་ཐོགས་ཡོད་ཡ་དང་དེ་འདྲའི་ཆེད་དུ་བྱས་བཞག་རྒྱུ་ཅིག་རེད། ཨ་ནི་དུས་ཚོད་འདི་ལ་བརྟེན་ཡོང་དུས་ཚན་རིག་ཡར་རྒྱས་ཞེ་པོ་ཞིག་འགྲོ་ཡོང་དུས་ཙམ་པ། ཨ་ནི་དེ་དང་ནང་ཆོས་གཉིས་དེ་མཉམ་དུ་ཟུང་འབྲེལ་གྱིས་ཅིག་འགྲོ་ཐུབ་པ་ཡིན་ན། ཨ་ནི་མི་མང་ལ་ཕན་ཐོགས་ཡང་ཨ་ནི་རྒྱ་ཆེན་པོ་ཞིག་སྒྲུབ་ཐུབ་ཡ་དེ་འདྲས་ཅིག་ཡོང་ས་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཁུར་དེ་གནང་བྱས། ཨ་ནི་ང་ཚོ་དགེ་འདུན་ཁག་དང་དེ་ཚོ་ལ་སྔས་མ་ནས་ཟབ་སྦྱོང་ཐེངས་མང་པོ་གནང་ཚར་རེད། ད་ད་ལྟ་བཙུན་མ་འདི་འདྲའི་མང་པོ་ཞིག་འཛོམས་བྱས་ཟབ་སྦྱོང་གཏོང་བ་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་གཙོ་བོ་ང་ཚོ་བཙུན་མ་ཚོ་གི་ག་རེ་དགོས་ཀྱི་རེད་ཟེར་ན། ནམ་རྒྱུན་ལ་ང་ཚོ་བུད་མེད་ཀྱི་ཐོབ་ཐང་ཨ་ནི་ག་རེ་ཟེར་ནུས་སྟོབས་གོང་འཕེལ་ཟེར་ནས་མང་པོ་ཅིག་ཞུ་གི་ཡོད་རེད། དེ་ཚོ་གི་ཐོག་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། ང་ཚོ་དངོས་གནས་དྲང་གནས་སྐྱེས་པ་ཚོ་དང་མཉམ་དུ་བུད་མེད་དེ་ཚོ་ཡང་ཨ་ནི་མི་ལ་ཕན་ཐོགས་སྒྲུབ་ཐུབ་པ་དང་སློབ་སྦྱོང་བྱེད་ཐུབ་པ་དང་། ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཡ་དེ་འདྲའི་ཅིག་གཙོ་བོ་བརྩི་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་དེ་ལ་ཨ་ནི་ཚོགས་པ་འདིའི་ཐོག་ག་རེ་ཟེར་འདི་ཟབ་སྦྱོང་འདིའི་ཐོག་ལ་ཨ་ནི་ཞུགས་ཐུབ་ཡ་དེ་ཡང་ཁྱོད་ཚོ་གི་དངོས་གནས་གཟི་བརྗིད་ཅིག་དང་། དངོས་གནས་དྲང་གནས་བསྔགས་བརྗོད་བྱེད་འོས་པ་ཞིག་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་ལ་འདི་དུམ་བུ་དེ་ལ་ཨ་ནི་ད་ལྟ་བཙུན་མ་50་ཙམ་ཞིག་ཞུགས་ཡོད་རེད། ཨ་ནི་རྗེས་མ་ཡང་ཨ་ནི་དེ་ལས་ཨ་ནི་མར་ཉུང་རུ་མ་འགྲོ་བ། ཨ་ནི་སྡུག་རུ་མ་གཏོང་བ་བྱས་ནས་ད་ག་རང་རྒྱུན་འཛིན་བྱེད་ཐུབ་ཡ་དེ་ཨ་ནི་རེ་བ་ཆེན་པོ་ཡོད། ཨ་ནི་དེས་མ་ཚད་ང་ཚོ་འདི་ད་ལྟ་དགེ་འདུན་གྱི་སྡེ་ཡིན་ན་འདྲ་བཙུན་མའི་སྡེ་ཡིན་ན་འདྲ་ཚན་རིག་གི་ཟབ་སྦྱོང་བྱེད་དགོས་ཡ་དེ་གཙོ་བོ་དེ་གོང་ས་མཆོག་གི་བཀའ་དགོངས་བཞིན་དུ་ཡོང་ཡ་ཆེད་དུ་རེད། དེ་ཡིན་དུས་ཙམ་པ་གཙོ་བོ་དེ་ང་ཚོ་བསླབ་པ་སློབ་གཉེར་གཞུང་ཆེན་ཁག་ལ་ཐུགས་གསོ་བྱེད་དགོས་ཡ་དེ་རེད་བསྡད་པ་རེད། དེའི་སྒང་ལ་ཨ་ནི་ཚན་རིག་སྦྱངས་བྱས་དེ་གཉིས་ཟུང་འབྲེལ་བྱས་ནས་ཨ་ནི་ང་ཚོ་མི་མང་ལ་ཕན་བདེ་སྒྲུབ་དགོས་ཡ་ཅིག་ཨ་ནི་དེ་འདྲ་ཆགས་དགོས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ལ་འདི་ཨ་ནི་ཕེབས་བསྡད་པའི་བཙུན་མ་50་ཙམ་ཞིག་ཡོད་རེད། དེ་ཚོ་གིས་ཨ་ནི་ ད་དེའི་རྗེས་ལ་ཨ་ནི་རིས་མེད་ཀྱི་བཙུན་མ་ཐམས་ཅད་ཨ་ནི་ཁྱོད་ཚོ་ལ་དཔེ་ལྟ་ས་ཞིག་བྱས། ཨ་ནི་ཡག་པོ་ཅིག་ཡོང་ཡ་ཅིག་ཨ་ནི་བྱེད་རོགས་གྱིས་ཟེར་ནས་ཨ་ནི་དེ་འདྲས་ཅིག་ཞུ་ཡ་ཡིན། དེ་མ་གཏོགས་ཨ་ནི་མང་པོ་ཞུས་བསྡད་ན་དུས་ཚོད་ཡ་ཞེ་དྲག་ཡོད་མ་རེད། ཨ་ནི་ང་རང་གིས་བཤད་ཡ་ཤེས་ཀྱི་མི་འདུག་ཨ་ནི་དེ་འདྲས་ཅིག་གི་མགོ་ལ་ཚོགས་བཞག་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན། I pay my respect to His Holiness. And today we are gathered here to celebrate this new program, you know, initiated in collaboration of the Department of Religion and Culture, the Library of Tibetan Works and Archives, Emory University, and Drepung Loseling Monastery. So, first of all, I would like to extend my heartiest greetings to the eminent abbots and abbot emeritus, to the professors from the US, to our beloved students. I feel really humbled to be standing here in front of all this eminent gathering and to say, you know, to give my remarks. And I would like to, you know, offer my apology if in my remarks, if I made any mistakes. So this program, as the earlier speakers have mentioned, you know, started from His Holiness's vision. His Holiness the Dalai Lama has, over many years, been, you know, engaging in various conversations with the scientific community, and, you know, he sees a great benefit in providing science education to the monastic communities, and as such, he has strongly advocated for this kind of programs. And as a result of his, you know, guidance, so many workshops have been organized, and, you know, they were, you know, both, you know, monastic students from, there were students from both monasteries and nunneries, but this is the first time that we are starting a program, especially, specifically for the nuns. And in a sense, in our community, in our society, we often talk about women's right, women's empowerment, and I think this is an excellent opportunity that provide, you know, that would contribute to both of these. And through this program, I'm sure, you know, our students will, you know, expand their, you know, scope of knowledge, and as such, as a result of which, would become contributing members to not only the, you know, not only to our communities, but also, you know, community at large. And as such, I hope that the students feel that this is an excellent opportunity and a privilege. This year we have almost 50 students, 50 nuns from various nunneries taking part in this program. But I would like to remind to both the monastic students and the, you know, students from nunnery that, you know, the learning science should be a complementary sort of learning to one's own traditional studies. So the traditional studies should be your root sort of academic pursuit, and other, you know, study, other areas of study such as sciences should be complementary. And if we were able to, you know, join, you know, these two field of knowledges, it would not only be beneficial to oneself and one's community, but through, you know, larger extension, we would be able to contribute to the world at large. And I hope that the 50 nuns who are here would become exemplars for the rest of the nuns to, you know, follow in future. Thank you so much. མཛད་རིམ་བཞི་པ། དགོན་སྡེ་བར་དུ་བཙུན་མ་རྣམས་ལ་ཨ་ནི་ཚན་རིག་སློབ་ཁྲིད་གནང་མཁན་ཆེད་དུ་ཕེབས་པའི་སློབ་དཔོན་ཧེ་ཏི་མེ་ནི་ནས་གསུང་བཤད་གནང་རྒྱུ། I would now like to request Professor Heidi Manning, who is here primarily to, you know, teach science to our monastic students, to say a few words. Thank you for this opportunity. On behalf of the faculty and the program, we are very pleased and honored to participate in this new opportunity for nuns that is offered through Emory Tibet University Science Initiative, the Library of Tibetan, and the Department of Religion and Culture. དང་པོ་དེ་ལ་ཨ་ནི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དེ་ལས་རིམ་གྱི་ལས་རིམ་ལ་ཕེབས་པའི་ཨ་ནི་སློབ་དཔོན་ཚང་མའི་ཚབ་ཞུས་ཏེ་ཨ་ནི་ཁོ་རང་ད་ལྟ་དེ་ལ་ཅིག་གསུང་བཤད་གནང་ཡ་གོ་སྐབས་རག་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཅིག་དང་། ཨ་ནི་དེ་ལས་རིམ་དེ་ལ་མཉམ་ཞུགས་གནང་བ་དེ་ཨ་ནི་མཉམ་ཞུགས་གནང་ཡ་གི་གོ་སྐབས་བྱུང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་གི་ཨ་ནི་ལས་རིམ་ད་དམིགས་བསལ་ལས་རིམ་གསར་པ་འདི་ཡིན་ན་ཨ་ནི་ང་ཚོ་བོད་ཀྱི་ཨ་ནི་ཆོས་རིག་ལས་ཁུངས་རེད། ཨ་ནི་བོད་ཀྱི་དཔེ་མཛོད་ཁང་བྱས། ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་། དེ་ནས་འབྲས་སྤུངས་བློ་གསལ་གླིང་ཨ་ནི་ཚང་མ་ཨ་ནི་མཉམ་འབྲེལ་གྱི་ཐོག་ནས་ཨ་ནི་གྲུབ་བཞག་པའི་ལས་རིམ་ཅིག་ཆགས་ཀྱི་ཡོད་རེད། It's so wonderful that so many Tibetan nuns from so many different nunneries are given the opportunity to learn science here at Drepung University. And I am very thankful for all the people who have supported this program and made it come into reality this year. དེ་ནས་ནི་ད་རིང་དེ་ལ་ཨ་ནི་བཙུན་མ་མང་པོ་ཞེ་པོ་ཅིག་བཙུན་དགོན་འདྲ་མིན་མང་པོ་ནས་ཨ་ནི་དེ་ཕེབས་ནས་ཨ་ནི་ཁོ་རང་ཚོ་ལ་ད་ཚན་རིག་གི་ཨ་ནི་ཤེས་ཡོན་ཨ་ནི་ཐོབ་ཡག་གི་ད་གོ་སྐབས་ཅིག་འདུག་ཨ་ནི་ཁོ་རང་ཚོ་ལ་ཕུལ་བསྡད་ཡོད་རེད། ཨ་ནི་འདི་ཨ་ནི་མཐོང་ནས་ཨ་ནི་སེམས་གཏིང་ནས་ཨ་ནི་ངོ་མཚར་ཨ་ནི་ཡོང་གི་འདུག་བྱས་ཙང་དེ་རིང་ཡིན་པ་སོང་ཙང་ལས་རིམ་འདི་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་གི་ཡིན། Teaching in this program is particularly special to me. 22 years ago, when I earned my PhD in America that year, only 12% of the PhDs in physics were awarded to women. And I have spent my career working to increase the number of opportunities for women to learn science. And for me to come here, it's very important and special for me to provide the opportunity for the nuns to have the opportunity to learn science. ཨ་ནི་དེ་རིང་དེ་ད་བཙུན་མའི་ལས་རིམ་འདི་ལ་མཉམ་ཞུགས་གནང་ཡ་མཉམ་ཞུགས་ཨ་ནི་བྱེད་ཐུབ་པ་དེ་ཨ་ནི་མོ་རང་ལ་ཆ་བཞག་པ་ཡིན་ན་དམིགས་བསལ་གྱི་དགའ་ཚོར་ཆེན་པོ་ཡོང་ཡ་གི་གནས་ཚུལ་ཅིག་ཆགས་ཀྱི་འདུག་ཨ་ནི་ལོ་22་སྔོན་ལ་ཨ་ནི་མོ་རང་རྒན་ལགས་མོ་རང་དངོས་ཁམས་ཚན་རིག་གི་ནང་ལོགས་ལ་ཨ་ནི་འབུམ་རམས་པའི་ལག་ཁྱེར་ཨ་ནི་དེ་དུས་བཞེས་པ་རེད། ཨ་ནི་དེའི་སྐབས་སུ་ལོ་དེ་ལ་ཨ་ནི་འདི་འདྲའི་གི་དངོས་ཁམས་ཚན་རིག་ནང་ལོགས་ལ་འབུམ་རམས་པའི་ལག་ཁྱེར་བཞེས་མཁན་ཨ་ནི་ནང་ལོགས་ནས་བརྒྱ་ཆ་12་མ་གཏོགས་ཨ་ནི་བུད་མེད་ཆགས་ཀྱི་ཡོད་མ་རེད་ར། དེ་འདྲ་ཡིན་པ་སོང་ཙང་ཨ་ནི་འདི་འདྲའི་གི་ད་ཅིག་གི་གྲངས་དམའ་པོ་ཡོད་པ་འདི་ཨ་ནི་མོ་རང་ལ་ད་སེམས་འཚབ་ཆེན་པོ་ཞེ་པོ་ཅིག་ཨ་ནི་བྱུང་ཡག་གི་གནས་ཚུལ་ཅིག་ཆགས་ནས། ཨ་ནི་ད་ལས་ཀ་བྱེད་ཀྱི་ད་མི་ཚེ་ཧྲིལ་པོ་དེ་ཨ་ནི་འདི་འདྲའི་གི་ད་ཚན་རིག་གི་སློབ་སྦྱོང་དེ་ཨ་ནི་བུད་མེད་རྣམས་ལ་ཨ་ནི་ག་ཚོད་མང་མང་སྤེལ་ཐུབ་ཡ་ཅིག་དང་གོ་སྐབས་ག་ཚོད་ཨ་ནི་བསྐྲུན་ཐུབ་ཡ་ལ་ཨ་ནི་མོ་རང་གི་ད་ཅིག་གི་ལས་ཀ་ཨ་ནི་བྱེད་ཡ་དང་ཨ་ནི་དཀའ་ལས་འདུག་སེ་བརྒྱབ་པ་ཡིན། ཨ་ནི་བྱས་ཙང་མོ་རང་ཨ་ནི་ད་ལོ་དེ་ཕེབས་ནས་ཨ་ནི་བཙུན་མ་རྣམས་ལ་ཨ་ནི་ཚན་རིག་གི་ད་སློབ་སྦྱོང་བྱེད་ཡ་གི་ཨ་ནི་གོ་སྐབས་འདུག་སེ་ཨ་ནི་ཕུལ་ཐུབ་པ་དེ་ཨ་ནི་དམིགས་བསལ་གྱི་ད་ག་རེ་ཟེར་དགའ་ཚོར་ཆེན་པོ་ཅིག་ཡོང་གི་འདུག། It has been my great honor for the opportunity to teach in this program this year and to help fulfill the vision of His Holiness for the nuns and monks to engage in Western science and to explore how science and spirituality can give insight into each other and to help all of humanity. Thank you. ད་མོ་རང་དེ་ད་ལས་རིམ་འདི་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱེད་ཐུབ་ཡས་དེ་ཨ་ནི་མོ་རང་གི་དངོས་གནས་ཁོ་རང་ཆེ་མཐོང་ཆེན་པོ་ཅིག་དང་གཟི་བརྗིད་ཆེན་པོ་ཅིག་ལ་ཨ་ནི་འདུག་སེ་ངོས་འཛིན་ཨ་ནི་ཞུ་གི་ཡོད། ཨ་ནི་ད་ལྟ་ད་དགེ་འདུན་པ་དང་བཙུན་མ་རྣམས་ལ་ཨ་ནི་སྐུ་མདུན་གྱི་ད་དེ་ག་རེ་ཟེར་རེད། དགོངས་པ་ཨ་ནི་ཟབ་མོ་འདི་ཨ་ནི་སྒྲུབ་ཡས་ཀྱི་ཕྱོགས་ལ་ཨ་ནི་གོ་སྐབས་ཅིག་ཐོབ་བསྡད་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་དེ་ཡང་ཨ་ནི་ཚན་རིག་དང་ཨ་ནི་ཅིག་གི་ཚུར་ཕྱོགས་དེ་ད་ག་རེ་ཟེར་རེད། ནང་དོན་རིག་པ་ཟེར་བ་དེ་གཉིས་བར་ལ་ད་ཟུང་འབྲེལ་གྱི་ཐོག་ནས་ཨ་ནི་འགྲོ་བ་མི་ལ་ད་ཅིག་ཕན་ཐོགས་ཡག་གི་ཨ་ནི་བྱ་བ་རླབས་ཆེན་སྒྲུབ་ཡག་དེ་སྐུ་མདུན་དགོངས་པ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲའི་གི་དགོངས་པ་སྒྲུབ་ཡག་གི་ཕྱོགས་ལ་ཨ་ནི་ཁྱེད་རང་ཚོ་དེ་འདྲའི་གོ་སྐབས་འདུག་ཨ་ནི་ཐོབ་བསྡད་ཡོད་རེད། ཨ་ནི་ཞུ་འདོད་བྱུང་སོང་། མཛད་རིམ་ལྔ་པ་མོན་གྷོ་ས་གནས་གཞུང་སྒོ་སྐུ་ངོ་ཀརྨ་དོན་གྲུབ་མཆོག་ནས་གསུང་བཤད་གནང་རྒྱུ། I would like to request the honorable representative to say a few words. དེ་རིང་འདི་ག་བཙུན་མ་གི་ཟབ་སྦྱོང་གི་གོ་སྒྲིག་གནང་མཁན་ཨེ་མོ་རི་གཙུག་ལག་ཁང་རེད། བོད་ཀྱི་དཔེ་མཛོད། བོད་མིའི་སྒྲིག་འཛུགས་ཀྱི་ཆོས་དོན་ལས་ཁུངས་ཀྱིས་གཙོས་པའི་ཨ་ནི་ས་གནས་འབྲས་སྤུངས་བློ་གསལ་གླིང་། ཐོག་ལ་ཡ་ད་གང་ཅི་གོ་སྒྲིག་བྱས་པ་གཞིར་བཟུང་། དེ་རིང་གི་མཛད་སྒོ་འདིའི་ནང་ལ་ཡ་ཕེབས་པའི་གི་བློ་གསལ་གླིང་གི་མཁན་རིན་པོ་ཆེ་གཙོས་པའི་གི་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ། མཁན་ཟུར། དེ་བཞིན་གྱི་གྲྭ་ཚང་གི་དགེ་བསྐོས་གཙོས་པའི་གི་དབུ་ཁྲིད་རྣམ་པ་ཚོ་ཟེར། དམིགས་སུ་བཀར་བའི་དེ་རིང་འདིར་ཨེ་མོ་རི་གི་སློབ་གཉེར་ཁང་གི་འགན་འཛིན་དགེ་བཤེས་བློ་བཟང་ལགས་དང་། དེ་རིང་འདིར་དམིགས་བསལ་ད་གང་ཅི་ཟབ་སྦྱོང་འདིའི་ནང་ལ་ཕེབས་པའི་གི་དམིགས་སུ་བཀར་བའི་གི་ཐག་རིང་པོ་ནས་ཕེབས་པའི་གི་ཨ་རིའི་རྒྱལ་ཁབ་ནས་ཀྱི་དགེ་རྒན་རྣམ་པ། ལྷན་རྒྱས་ཚང་མ་ལ་ཡ་ངས་དེ་རིང་འདིར་མོན་གྷོ་སེར་སྐྱ་མི་མང་ཡོངས་ཀྱི་ཚབ་ཞུས་ཏེ། འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྔ་དྲོ་བདེ་ལེགས་ཞེས་ཞུ་ཡས་ཡིན། དེ་རིང་འདིར་ད་གང་ཅི་མཛད་སྒོ་དང་མཐུན་པའི་གི་སྐད་ཆ་ཚིག་གཉིས་ཅིག་བཤད་དགོས་རེད་ཟེར་ཁ་སང་ཅི་འདྲ་ཞུས་པ་ཞུས་སོང་། དོན་ཚན་གཉིས་ཀྱི་སྒང་ལ་ཡ་བཤད་ན་བསམ་སོང་། ད་དེ་རིང་འདིར་བཙུན་མ་ཚོ་ལ་ཡ། དམིགས་བསལ་ཟབ་སྦྱོང་གོ་སྒྲིག་བྱས་ཀྱི་མཛད་སྒོ་ཆགས་བསྡད་ཡོད་རེད། སོང་ཙང་འདི་ཡིན་དུས་ག་ལ་ད་ལྟ་འདི་རེད། ཨ་ནི་དགེ་རྒན་ཕལ་ཆེར་ངས་མ་ནོར་བ་ཡིན་པ་ན་ཧན་རི་གིས་ཨ་ནི་འགྲེལ་བཤད་ཞུས་པ་གཞིར་བཟུང་རེད། ལོ་23སྔོན་ལ་ཡ་འབུམ་རམས་པ་གི་ཨ་ནི་སློབ་སྦྱོང་བྱས་པའི་སྐབས་ལ་ཡ་ཨ་རིའི་རྒྱལ་ཁབ་འདྲ་པོ་ལྟ་བུ་ཡིན་པས་ན་22%ཙམ་མི་ཤི་བུད་མེད་ཚོ་གིས་ཨ་ནི་འདིའི་ནང་ལོགས་ལ་མཉམ་ཞུགས་ཡོད་མ་རེད་ཟེར། ད་གང་ཅི་བུད་མེད་ཚོ་གིས་འདི་ལ་མཉམ་ཞུགས་མ་བྱས་པ་ཡིན་པས་ན་རེད། ཨ་ནི་མ་རག་པ་ཡིན་པས་ན་གང་ཅི་མདོར་བསྡུས་ནས་བཤད་པ་ཡིན་པས་ན་བུད་མེད་ཀྱི་གནས་སྟངས་ནུབ་ཕྱོགས་རྒྱལ་ཁབ་ནང་ལ་ག་འདྲས་ཆགས་ཡོད་མེད་དེ་རིང་འདིར་རྣམ་པ་ཚོ་ད་ད་ལྟ་དགེ་རྒན་གྱིས་འགྲེལ་བཤད་ཞུས་པ་གཞིར་བཟུང་རེད། སོང་ཙང་ང་ཚོའི་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། ཨ་ནི་རྣམ་པ་ཚོ་ལ་ཡ་མཉམ་ཞུགས་བྱེད་རོགས་བྱེད་ལབ་ནས་ང་ཚོས་ཀྱི་ཕར་འབོད་སྐུལ་ཞུ་རོགས་དེ་གི་ང་ཚོའི་གནས་སྟངས་ཆགས་བསྡད་རེད། སོང་ཙང་འདི་ཡིན་དུས་ག་ལ་ཡ། བཙུན་མ་ཚོ་ཡིན་པ་ཡིན་ན་རེད། བུད་མེད་ཚོ་ཡིན་པ་ཡིན་ན་རེད། ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། ད་ཟླ་ཉིན་འདྲ་བོ་ཡིན་པ་ཡིན་ན་ཟེར་ན་ཟླ་ཉིན་ཟེར་ན་མི་འདུག་ད་ལོ་ཟེར་ན་མི་འདུག་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ན་དམིགས་བསལ་ཨ་ནི་སྤྱི་ཟླ་3པའི་གི་ཏ་རིག་12ཉིན་ལ་ཡ་བུད་མེད་ཉིན་མོ་ཟེར་ལབ་ནས་ང་ཚོ་སྲུང་བརྩི་བྱེད་ཀྱི་གོ་སྒྲིག་ང་ཚོས་འདུག་སེ་མར་གོ་སྒྲིག་ད་ལོ་ནས་འགོ་བཙུགས་ཡོད་རེད། འདི་ང་ཚོའི་གི་བོད་མིའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་བུད་མེད་ལ་ཐོབ་ཐང་མ་སྤྲད་པ་གང་མ་རེད། ད་བུད་མེད་ཚོ་མཉམ་ཞུགས་བྱེད་དགོས་འདུག་ལབ་ནས་ང་ཚོས་ཕར་འབོད་སྐུལ་ཞུ་གི་ཡོད་རེད། སོང་ཙང་འདི་ཡིན་དུས་ག་ལ་ཡ་ང་ཚོའི་སྤྱི་ཚོགས་དང་ནུབ་ཕྱོགས་ཀྱི་བརྩི་འཇོག་ཟེར་ན་མི་འདུག་ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལ་གོམས་གཤིས་བཟང་པོ་ཅིག་དང་ཨ་ནི་གོ་སྐབས་བཟང་པོ་འདི་ཨ་ནི་བུད་མེད་ཚོ་གི་ངོས་ནས་ཡིན་པ་ཡིན་ན་གི་བདག་པོ་རྒྱག་ཐུབ་པ་ཅིག་དང་ཁེ་ཕན་ལེན་ཐུབ་པ་ཅིག་དགོས་རེད་དྲན་གི་འདུག་སོང་ཙང་འདི་ཡིན་དུས་ག་ལ་ཡ་ད་ཨ་ནི་ཚན་རིག་གི་ཟབ་སྦྱོང་དུ་ཐོག་ལ་ཡ་གཏིང་ཟབ་པོ་ཞིག་འདྲས་བཤད་གང་མེད། ང་རང་ག་འགྲོ་གི་ཡིན་པ་ཡིན་ན་ཨ་ནི་རྩིས་སྒང་གི་སློབ་སྦྱོང་ཐོན་མཁན་ཅིག་ཡིན། སོང་ཙང་དེ་ཡིན་དུས་ཚན་རིག་གི་ཐ་སྙད་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་འགྲོ་མེད་འགྲོ་གང་ཤེས་ཏེ། སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་པས་ན་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་བུད་མེད་ཚོ་ལ་ཡ་ཐོབ་ཐང་ཡོད་པ་དེ་གོ་སྐབས་ཡག་པོ་ཞིག་ལེན་ཐུབ་པ་ཅིག་དང་གོ་སྐབས་ཡག་པོ་འདི་ལེན་ཐུབ་པ་ཞིག་སོང་བེད་སྤྱོད་ཡག་པོ་བྱེད་ཐུབ་པ་ཅིག་རྣམ་པ་ཚོ་ལ་ཡ་ཨ་ནི་འདི་ཅིག་ག་ལབ་དགོས་རེད། ད་འགན་ཆགས་བསྡད་ཡོད་རེད། རྣམ་པ་ཚོའི་ཐོབ་ཐང་རེད་ལབ་ན་མ་འགྲིག་གང་མི་འདུག་སོང་ཙང་འདི་ཡིན་དུས་འདི་དོན་ཚན་གཅིག་འདི་ག་ལ་བཤད་མཁན་བྱུང་སོང་། ད་དོན་ཚན་གཉིས་པ་འདི། སྤྱི་ཡོངས་ཀྱི་ཚང་ནི་ཟབ་སྦྱོང་འདི་འདྲ་བོ་ལྟ་བུ་དང་དམིགས་བསལ་གྱི་ཨ་ནི་ཅིག་ག་ལབ་དགོས་རེད། སྦྱོང་བརྡར་ཟེར་ན་མི་འདུག་ད་དེ་འདྲའི་ཅིག་མཐོ་རིམ་སློབ་གྲྭ་ཟེར་ན་མི་འདུག་ད་ལྟ་དེ་ང་ཚོའི་གི་གཞིས་ཆགས་འདི་གི་ནང་ལོགས་ལ་ཨ་མི་རི་ཀའི་ཨ་ནི་འགན་འཁྱེར་བྱས་ང་ཚོ་དེ་སློབ་གཉེར་ཁང་ཅིག་བཙུགས་ཡོད་རེད། འདི་དེ་རིང་དེ་ངས་བོད་མི་སྒྲིག་འཛུགས་ཀྱི་སྐུ་ཚབ་ཡིན་པ་ཆ་ནས་ཟེར་ན་མི་འདུག་ང་དེ་གཞིས་ཆགས་ཅིག་གི་ས་གནས་འགོ་འཛིན་ཡིན་པ་ཟེར་ན་མི་འདུག་གང་ཅི། རྣམ་པ་ཚོས་འདི་གི་ཨ་ནི་མཐོ་རིམ་སློབ་གཉེར་ཁང་འདི་གི་ནང་ལོགས་ལ་ཡ་ཨ་ནི་མཐུན་འགྱུར་ག་རེ་དགོས་ཡོད་པ་ཡིན་པས་ན། ཨ་ནི་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་ཅིག་དང་མཐུན་པ་ཅིག་དང་། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་གི་མཐུན་པ་ཅིག་དེ་འདྲའི་ཅིག་ཡིན་པ་ཡིན་པས་ན། རྣམ་པ་ཚོས་ཉིན་མཚན་དུས་དྲུག་གང་ཅི་ཆུ་ཚོད་24་ང་རྣམ་པ་ཚོའི་ཆེད་དུ་ཡ་ཞབས་ཕྱི་ཞུ་ཡས་ཀྱི་ཨ་ནི་འདོད་པ་གཙང་མ་ཅིག་དང་། ཨ་ནི་དང་བླངས་ཅིག་ཞབས་ཕྱི་ཞུ་ཡས་ཀྱི་ཨ་ནི་ང་ཨ་ནི་སེམས་ཤུགས་ཡོད། སོང་ཙང་དེ་ཨ་ནི་གནས་ཚུལ་འདི་གཉིས་ཐོག་ལ་ཡ་ཨ་ནི་སྐད་ཆ་བཤད་བྱས་ཨ་ནི་རྣམ་པ་ཚོ་ལ་ཡ་མཇུག་བསྡོམས་རྒྱག་ར་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་མཐའ་སྡོམ་དེ་ལ་ཡ་ཁོ་རང་ཚོ་དེ་ད་ལྟ་དེ་དགེ་རྒན་ཚོ་དེ་བཞུགས་ཚེ་རིང་ག་ལ་ཡ་གཞིས་ཆགས་འདི་གི་ནང་ལོགས་ལ་ཡ་སྤྲོ་པོ་ཡོང་བའི་གི་རེ་བ་ཡོད། ཨ་ནི་དེ་ཏོག་ཙམ་ཨ་ནི་ཅིག་གནམ་གཤིས་ཀྱི་ཆ་འདི་ད་རྣམ་པ་ཚོ་ཁོ་རང་ཚོ་དེ་དགེ་རྒན་ཚོ་ཡིན་པ་ན་སྤྲོ་པོ་ཡོང་བའི་གི་ད་ང་ཚོའི་རེ་བ་ཤུགས་ཆེན་པོ་ཡོད་དེ། ཡིན་ནའི་ཨ་ནི་ད་ལྟ་ཅིག་ཏོག་ཙམ་ཡག་སོང་མ་སོང་འགྲིག་ཏུ་འགྲོ་དེ་འདྲའི་འགྲིག་སོང་མ་སོང་འདྲ་བོ་ཆེན་པོ་ཡིན་པ་ན། ད་ང་དེ་འགན་འཛིན་ས་གནས་ཅིག་གི་འགན་ཡིན་པ་ཆ་ནས་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་འགྲིག་པའི་གི་དབང་ལ་བཏང་བ་བྱེད་རོགས་བྱེད། མ་འགྲིག་པ་ཡིན་པ་ན་ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། My greetings and Tashi Delek to everyone who are gathered here for this, the launching of the new program that is organized by the Library of Tibetan Works and Archives, the Department of the Religion and Culture, Drepung Loseling and Emory University. Here we have an eminent gathering of the most venerable abbots and abbot emeritus, the disciplinarian of Drepung Loseling College, the chant masters, eminent professors from America, and our beloved students. I bring greetings on behalf of both the lay and the monastic communities of this settlement. Today I would like to make two points. One, as Professor Heidi mentioned in her talk, 22 years ago in America, you know, there were only 12%, only 12% of the PhD awardees were women. And, you know, this situation was same in many other countries. In the Tibetan exile communities, the Central Tibetan Administration have worked over the years to improve the conditions of the, you know, our people in general and the Tibetan women. And for instance, you know, this year, the Central Tibetan Administration launched the Women's Day, you know, in honor of the women's right and, you know, women's empowerment. This kind of program that we are launching today, that are specifically meant for the nuns, could be seen as another opportunity for the Tibetan, you know, women's, and, you know, I would like to request the students to take full advantage of this excellent opportunity, and, you know, so that was my first point. And the second point, we have here many faculty from Emory University and other institutions. And as a representative to this Tibetan settlement, I would like to offer my service to you in any way, you know, any service if there is that I can provide to you, please don't hesitate to contact us. You know, I'll be happy to provide, you know, any support, you know, as long as those are within the, you know, legal limits of the local communities. And finally, I hope your stay here will be delightful. I hope your stay here will be joyful. And if for any reasons, be it weather or other external factors, if your stay here isn't that satisfactory, and I would like to request you to consider, you know, that as a minor sort of discomfort and, you know, enjoy this place. Thank you so much. མཛད་རིམ་དྲུག་པ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ཕྱག་འཛིན་ཁྲི་པ་མཆོག་ནས་ཐུགས་རྗེ་ཆེ་ཞུ་བའི་དང་འབྲེལ་ཏེ་ཨ་ནི་གསུང་བཤད་མཛད་རྒྱུ། I would like to request the senior administrator of Drepung Loseling Ling College to say a few words. ད་དེ་རིང་འདི་ག་བཙུན་མའི་ཚན་རིག་གི་ཟབ་སྦྱོང་ཐེངས་དང་པོ་ད་གོ་སྒྲིག་གནང་མཁན་ཨ་ནི་བོད་གཞུང་ཆོས་རིག་ལས་ཁུངས་དང་ཨ་ནི་ཨི་མོ་རི་ཨ་ནི་བོད་ཀྱི་དཔེ་མཛོད་ཨ་ནི་བློ་གསལ་གླིང་ཁག་བཞི་ནས་ཨ་ནི་ཅིག་གོ་སྒྲིག་གནང་བའི་གི་བཙུན་མའི་གི་ཚན་རིག་གི་ཟབ་སྦྱོང་ཐེངས་དང་པོ་དེའི་སྐོར་ལ་ཡ་ཆིབས་བསྒྱུར་གནང་བའི་ཨ་ནི་གདན་ས་ཁག་གི་ཨ་ནི་མཁན་ལས་ཟུར་རྣམ་པ་དང་། ཨ་ནི་བོད་སྐད་ཨི་མོ་རི་དང་ད་ལྟ་དེའི་དབུ་ཁྲིད་རྣམ་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་ས་གནས་གཞིས་འགོ་མཆོག་ཨ་ནི་ཨི་མོ་རི་གི་སློབ་དཔོན་ཆེན་པོ་དགེ་བཤེས་བློ་བཟང་བསྟན་འཛིན་ལགས་མཆོག་ཨ་ནི་ད་ལྟ་དེ་ལ་རྒྱབ་སྐྱོར་གཙོ་བོ་གནང་མཁན་གི་ཁི་རི་སི་ལས་སྣེ་ནས་མཆོག་བརྩིས་པའི་གི་ཚང་མ་ལ་ཡ་ད་ངས་དེ་རིང་འདི་ཀྱི་མཁན་མོ་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་ཚབ་བྱས་ནས་ཟེར་ན་མི་འདུག་སྡེ་ཚན་ཁག་གི་ཚབ་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེའི་སྐོར་ལ་ད་ངས་མཐའ་མའི་གི་མཇུག་སྡོམ་གི་ཐུགས་རྗེ་ཆེ་ཟེར་ཡ་དེ་རེད། དེའི་སྐོར་ལ་དེ་དང་འབྲེལ་བའི་གི་ཚིག་ཁ་ཤས་ཞུས་ན་མ་འགྲིག་པ་མི་འདུག་དྲན་སོང་། དེའི་སྐོར་ལ་རྩ་བའི་དུས་ཚོད་ཐུང་ཐུང་ཡིན་ཙང་ཞུ་ཡ་ཟེར་མི་འདུག་དེའི་སྐོར་ལ་ཡང་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་སློབ་དཔོན་ཆེན་པོ་རྒན་བློ་བཟང་བསྟན་འཛིན་ལགས་སོགས་ཚང་མས་གི་ཅིག་དེ་དང་ས་གནས་གཞིས་འགོ་བརྩིས་པའི་རྒྱ་ཆེན་པོ་གནང་ཚར་སོང་། དེའི་དེ་ལ་ལྷག་ཞིག་དམིགས་བསལ་ཞུ་ཡ་ཟེར་མི་འདུག་དེ་ཡིན་ནའང་ང་ཚོ་འདི་ཀྱི་ཚན་རིག་གི་ཟབ་སྦྱོང་དེ་གལ་ཆེན་པོ་ཡིན་པ་དེ་ང་ཚོ་ཚང་མས་གི་མཁྱེན་གསལ་རེད། ད་སྐྱབས་མགོན་རིན་པོ་ཆེ་གི་རིག་གནས་སྙིང་ན་བ་ཟེར་ན་མ་འགྲིག་པ་མེད་མཁན་ན་ཡོད་ཆོག་གི་རེད། ལོ་ངོ་30 40་གོང་ནས་ཞེ་པོ་ཅིག་གི་ཐུགས་འགན་ཆེན་པོ་བཞེས་བྱས་ནས་ད་ཅིག་ཞེ་པོ་ཅིག་དགོངས་པ་རྒྱ་ཆེན་པོ་བཞེས་རེད། དེ་འདྲ་ཡིན་དུས་གོང་ལ་ཡ་ད་དེ་ལ་ཅིག་གཙོ་བོ་ད་ཨི་མོ་རི་གི་སློབ་དཔོན་ཆེན་པོ་རྒན་བློ་བཟང་བསྟན་འཛིན་ལགས་བརྩིས་པའི་གི་ཞི་རོགས་གི་དཔེ་ཅིག་གལ་ཆེན་པོ་གཟིགས་བྱས་སྐྱབས་མགོན་རིན་པོ་ཆེ་དགོངས་པ་གཞིར་བཟུང་གི་བྱས་བྱས་ནས་ད་ད་ལྟའི་ཆ་ལ་ཡ་ཕལ་ཆེར་ད་ལོ་ཁ་ཤས་ཤིག་འགྲོ་གི་རེད། ཟབ་སྦྱོང་དེ་ཚོ་རིམ་པ་ཚུགས་བྱས་ནས་ཐད་གཏོང་ད་ཞེ་པོ་ཅིག་ཡག་པོ་ཞེ་དྲག་བྱུང་བསྡད་རེད། གལ་ཆེན་པོ་ཆགས་པ་དེ་ད་ང་ནང་བཞིན་གྱི་ཞུ་དགོས་ཀྱི་མ་རེད། ག་རེ་རེད་ཟེར་ན་རྩ་བའི་གི་གཞི་གི་ཆ་ནས་ཚན་རིག་དང་ཆོས་ལུགས་ཟེར་ན་མི་འདུག་ནང་ཆོས་ཟེར་ན་མི་འདུག་མ་འདྲ་བ་ཞེ་དྲག་ཞེ་དྲག་ཧེ་བ་ཡོད་མ་རེད། དེ་ཡིན་ནའང་ད་དེའི་གཞི་དང་ཕྱི་དངོས་པོའི་གི་ཆ་ནས་འཛམ་བུ་གླིང་གི་ནང་ལོགས་ལ་ཡ་ཕན་བདེ་སྒྲུབ་ཡ་དེ་ཞེ་དྲག་གི་ཅིག་དཀའ་ལས་ཁག་པོ་ཆགས་བསྡད་ཀྱི་རེད། དེ་དངོས་ཡོད་གནས་སྟངས་ཀྱི་ཆ་ནས་ཆགས་བསྡད་རེད། ག་རེ་རེད་ཟེར་ན་ཅིག་བདེ་སྐྱིད་ཟེར་ཡ་དེ་དང་བདེ་སྡུག་ཟེར་ཡ་དེ་སེམས་དང་འབྲེལ་བ་ཆགས་བསྡད་ཙང་ནང་པའི་གི་ཟེར་ན་མི་འདུག་ཆོས་ལུགས་ཀྱི་ལྟ་གྲུབ་དེ་སེམས་དང་འབྲེལ་བའི་ལྟ་གྲུབ་ཅིག་ཆགས་བསྡད་ཙང་དེ་དང་ཆོས་ལུགས་གཉིས་དེ་ཟུང་འབྲེལ་གྱི་ཐད་དུ་ད་ཞེ་པོ་ཅིག་གལ་ཆེན་པོ། དེའི་ནང་ལོགས་ལ་མ་འོངས་པ་ཅིག་ང་ཚོ་ཆོས་ལུགས་ཀྱི་རྨོངས་དད་ཟེར་དེ་རིམ་པས་རིམ་པས་ཅིག་ཡལ་འགྲོ་ཡ་ཡིན་ན་ཡང་ཚན་རིག་དང་ཅིག་དེ་འདྲའི་གི་སྟེང་ནས་མུ་མཐུད་ནས་གནས་བསྡད་ཡ་དེ་ཞེ་པོ་ཅིག་ཨ་ནི་ཅིག་ང་ཚོ་རྨོངས་དད་དེ་ཚོ་ཡལ་ན་ཡང་མ་འོངས་པ་ཚན་རིག་དེ་འཛམ་བུ་གླིང་ལ་མུ་མཐུད་གནས་བསྡད་ཙང་དེ་དང་མཉམ་དུ་ལ་ནང་ཆོས་ཟེར་ན་མི་འདུག་ཆོས་ལུགས་དེ་གནས་ཐུབ་ཀྱི་ཡིན་ན། ཨ་ནི་མ་འོངས་པ་ཅིག་འཛམ་བུ་གླིང་མི་ཚད་ཅིག་གླིང་ཕྲན་ག་འདྲ་ཞིག་ནང་ལ་ཅིག་ང་ཚོ་ཕན་ཐོགས་སྒྲུབ་ཐུབ་ཡ་ཞིག་ལ་གཟིགས་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་ཞིག་དགོངས་པ་བཞེས་ཡ་རེད། དེ་གཞིར་བཟུང་གི་བྱས་བྱས་ནས་ད་ད་ལྟ་ཅིག་ཨི་མོ་རི་དེ་ཚོ་ད་ཅིག་གལ་ཆེན་པོ་ཞིག་བརྩི་བྱས་ནས་དེ་འདྲ་བྱས་ནས་གོ་སྒྲིག་གནང་གི་ཡ་རེད། དེ་ཡིན་དུས་སྐོར་ལ་དེ་ལ་ཅིག་འབོད་སྐུལ་བྱེད་ཡ་ལ་ད་ང་ནང་བཞིན་ཞུ་དགོས་ཀྱི་མ་རེད། དེ་མཁན་ལས་ཟུར་རྣམ་པ་ཚོ་བརྩིས་པའི་གི་ཅིག་དགེ་ལྡན་གྲྭ་ཚང་རིས་སུ་མ་ཆད་པའི་དགེ་ལྡན་གྲྭ་ཚང་དེ་ཚོ་པ་ཅིག་ཞེ་པོ་ཅིག་ཅིག་ཨང་ཀི་དང་པོ་ལ་བཞག་བྱས་ནས་སེམས་ཤུགས་ཀྱི་རྒྱབ་སྐྱོར་རེད་མཐུན་རྐྱེན་རེད་ག་རེ་ཡིན་ན་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་དེ་གཅིག་བཤད་ཡ་ཡིན། དེ་ནས་གཉིས་པ་དེ་ལ་ཡ་ད་བཙུན་མའི་གི་ཟབ་སྦྱོང་ཐེངས་དང་པོ་ཆགས་ཀྱི་ཡོད་རེད། རྩ་བའི་ཅིག་འགྲོ་བ་མིའི་ཐོབ་ཐང་དང་བུད་མེད་ཀྱི་ཐོབ་ཐང་ཟེར་ཡ་དེ་བོ་གལ་ཆེན་པོ་རེད། དེ་ཡིན་ནའང་ཅིག་ང་ཚོ་ཅིག་ད་ཅིག་བོད་པའི་ཟེར་ན་མི་འདུག་ང་ཚོ་ཅིག་རིས་སུ་མ་ཆད་པའི་གི་ང་ཚོ་ཆོས་ལུགས་ཁག་ཟེར་ན་མི་འདུག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། སྐྱབས་མགོན་རིན་པོ་ཆེ་ག་ཚོད་ཟེར་གལ་ཆེན་པོ་བརྩི་གི་ཡོད་མེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་གི་ངས་ཁ་སང་བོད་སྐད་ལ་ཅིག་དགེ་རྒན་རྣམ་པ་ཚོ་ངོ་སྤྲོད་ནང་ལ་བཀའ་མོལ་ཞུ་ཡ་བྱས་སོང་། དེ་ཡིན་དུས་གང་ལ་ཁྱེད་རང་ཚོ་གི་ཐོབ་ཐང་རེད་དེ་ཁྱེད་རང་ཚོ་གི་གལ་ཆེན་པོ་ཞིག་ཁྱེད་རང་ཚོ་གི་འགན་ཆེན་པོ་ཞིག་ཡོད་དེ་རེད། ད་རེས་བཙུན་མ་ཁག་ལ་ཕེབས་མཁན་དེ་ལ་དགེ་སྡེ་ཁག་ལྔ་ནས་ཕེབས་རེད། རིས་སུ་མ་ཆད་པའི་གི་བཙུན་མ་གྲངས་50་ལྷག་ཙམ་ཕེབས་བསྡད་རེད། དེ་ཡིན་དུས་སྐོར་ལ་དེའོ་ད་ཅིག་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་ཅིག་ད་ན་ནིང་ཅིག་དགེ་བཤེས་མའི་གི་ལོ་ཆེན་སྐྱབས་མགོན་རིན་པོ་ཆེ་གལ་ཆེན་པོ་ད་ག་ས་བའི་རྩིས་བྱས་ནས་དེའི་མདུན་ལ་ཅིག་ལོ་ཆེན་སློང་ཡ་ལ་མཚན་པའི་མཛད་སྒོ་ཆེན་པོ་ཞིག་ཚུགས་པ་རེད། ད་ལོ་ཅིག་ད་ངས་ད་ལྟའི་གོང་ལ་བཤད་ཡ་དེ་གི་སྡེ་ཚན་ཁག་བཞི་དེ་བརྩིས་པའི་ད་གཙོ་བོ་སློབ་དཔོན་ཆེན་མོ་རྒན་བློ་བཟང་བསྟན་འཛིན་བརྩིས་པའི་གི་ཨི་མོ་རི་དེ་སོགས་ཀྱི་ཞེ་པོ་ཅིག་ཤུགས་རྒྱག་བྱས་ད་རེས་བཙུན་མའི་གི་ཚན་རིག་གི་ཟབ་སྦྱོང་ཐེངས་དང་པོ་དེ་ཆགས་བསྡད་རེད། ལོ་རྒྱུས་ནང་ལོགས་ལ་ཐེངས་དང་པོ་ཆགས་བསྡད་རེད། སྐྱབས་མགོན་རིན་པོ་ཆེ་དངོས་སུ་ཕེབས་ཐུབ་ཡོད་མ་རེད་དེ། སྐྱབས་མགོན་རིན་པོ་ཆེ་དམིགས་བསལ་སྐུ་ཚབ་ས་གནས་གཞིས་འགོ་ཕེབས་བསྡད་རེད། སྐྱབས་མགོན་རིན་པོ་ཆེ་གིས་གསན་ཡང་གསན་གི་རེད། ཤི་གསན་ཡས་རེད། དེ་ཡིན་དུས་སྐོར་ལ་ཐུགས་དགྱེས་པོ་ཞེ་པོ་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་མང་པོ་ཡོད་པའི་ནང་ནས་འོ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ང་ཚོ་ཞིག་གི་ཞུ་གི་ནི་ཞུ་ཤེས་ཡ་མི་འདུག་སྟེ། ཕྱིན་ཆད་ནང་སུ་ཡིན་ན་ཁྱེད་རང་ཚོ་ས་གནས་སོ་སོ་ལ་ཕར་ཕེབས་ནས་ཅིག་བཙུན་མའི་གི་རིས་སུ་མ་ཆད་པའི་དགེ་སྡེ་གི་ལས་སྣེ་དེ་ཚོ་ལ་ཕར་སྙན་སེང་ནི་མ་ཟེར་ནས་ཞུ་བྱས་རེད། དེའི་མགོ་ལ་ཅིག་མ་འོངས་པ་ལ་སློབ་ཚན་གཏོང་ཕྱོགས་རེད། སློབ་གཉེར་བྱེད་ཕྱོགས་རེད། འཆར་གཞི་སྒྲིག་ཕྱོགས་རེད། ག་འདྲ་ཞིག་ཡིན་ན་ད་དགེ་སྡེ་གཞན་པ་དང་འདྲ་མཉམ་ཞིག་ཡོང་ཐུབ་ཡ་ལ་ཡ་འགན་ཆེན་པོ་ཞེ་པོ་ཆགས་བསྡད་རེད་དྲན་གི་འདུག་དེ་ཡིན་དུས་སྐོར་ལ། དེ་འདྲ་ཞིག་ཞུ་ནའང་དྲན་སོང་། ཨ་ནི་ད་ལོ་རྩ་བའི་གི་ཆ་ནས་དགེ་རྒན་རྣམ་པ་ཚོ་གིས་གསུང་གི་འདུག་ཅིག་བཙུན་མ་ལ་བསླབ་ཡ་དེ་ཚོ་ལ་བསླབ་བདེ་བོ་ཁོ་རང་ཚོ་ངོས་ནས་དོ་སྣང་ཞེ་དྲག་འདུག་ཟེར་གི་འདུག་དེ་ནི་ད་ལོ་ཡིག་ཚད་དེ་བོ་བརྒྱ་ཆ་ནས་མ་སོང་མཐོན་པོ་ཞེ་དྲག་སླེབས་བསྡད་ཤག་གང་ག་ཞེ་པོ་ཅིག་དགའ་དགའ་ཡ་ཆགས་བསྡད་ཤག་ཨ་ནི་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད། དེ་ཡིན་དུས་སྐོར་ལ་དེ་སྔོན་མ་དང་འདྲ་གི་མ་རེད། ཅིག་བཙུན་མ་དེ་ཚོ་ཡིན་ན་ཡང་ད་རིགས་ལམ་རེད། གང་ཅིའི་ཐད་ནས་ནང་པའི་ལྟ་གྲུབ་ཀྱི་ཐད་ལ་ཅིག་སྐྱེ་བ་སོགས་ཀྱི་དོགས་པའི་ཐད་ནས་སློབ་སྦྱོང་བྱེད་ཀྱི་ཡོད་ཙང་ཚན་རིག་ལ་ཞེ་པོ་ཞེ་པོ་ཅིག་ཁ་བོ་མེད་མཁན་ན་ཡང་ཆོག་གི་རེད། དངོས་གནས་འདྲ་མཉམ་ན་ཡང་ཆོག་གི་རེད། དེ་འདྲ་བྱས་པ་ཡིན་ན་ནི་ང་ཚོ་ཅིག་གྲྭ་བཙུན་ཟེར་ན་མི་འདུག་ཆོས་ལུགས་ཀྱི་ནང་ལ་སྐྱེས་པ་ཕོ་མོ་ཡོངས་སུ་རྫོགས་པའི་གི་འཛམ་བུ་གླིང་ནང་ལོགས་ལ་ཕན་ཐོགས་འགྲོ་ཡག་གི་ཅིག་མཚན་ཉིད་ནི་མ་སོང་ཆ་ཚང་བ་ཚང་མཁན་ཞིག་ཆགས་ཀྱི་རེད་བསམ་བསམ་ན་འོ་ཅིག་དྲན་གི་ཡོད། དེ་ངས་ང་ཞིག་གི་ཞུ་གི་ནི་ཞུ་ཤེས་ཡ་སུ་མི་འདུག་སྟེ་དེ་འདྲ་ན་འོ་ཆགས་ཀྱི་རེད། དེ་ཡིན་དུས་སྐོར་ལ་ད་འདི་ཅིག་ང་ཚོ་གྲྭ་ཚང་ངོས་ནས་ལ་ཡང་ད་ལྟ་འདི་ཚན་རིག་གི་བསྟི་གནས་དེ་ལ་འགྲོ་སོང་ཕོན་ཆེན་པོ་ཞེ་པོ་ཅིག་བཏང་བཞག་ཡོད་རེད། གཏོང་ཡ་དེ་ང་ཚོ་གྲྭ་ཚང་ལ་དཔེ་ཤག་འབད་བྱས་བཞག་ས་མེད་པ་རྩ་བ་ནས་མ་རེད། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ཨང་ཀི་དང་པོ་ལ་བཞག་བྱས་ནས་ད་སློབ་དཔོན་ཆེན་པོ་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱི་དགོངས་གཞི་རེད། དེ་སྒེར་གྱི་ནང་ད་སྐྱབས་མགོན་རིན་པོ་ཆེ་དགོངས་ཅིག་ཕྱག་ལས་ཟེར་ན་མི་འདི་དགོངས་པ་གཙོ་བོ་བཞེས་ནས་ཕྱག་ལས་གནང་གི་ཡོད་ཙང་དེའི་ལོ་དེ་སྒང་ལ་འགྲོ་བྱས་ནས་ང་ཚོ་གྲྭ་ཚང་གི་ཕྱག་མཛོད་ངོས་ནས་ཡིན་ན་འདྲ་གྲྭ་ཚང་གི་དགེ་འདུན་མི་དབང་ལས་སྣེ་ཆ་ཚང་གི་བརྒྱ་ཆ་100་ཐམ་པ་དེ་ལོ་འགོ་ལ་ཅན་བྱས་ནས་གལ་ཆེན་པོ་ཞིག་བརྩིས་ནས་འདི་གྲྭ་ཚང་གི་འགྲོ་སོང་ཆེན་པོ་ཞིག་བཏང་ནས་ཚན་རིག་གི་ལྟེ་གནས་དེ་བཙུགས་བཞག་ཡོད་རེད། ང་ཚོ་ད་ལྟ་མ་འོངས་པ་ཡིན་ན་ཡང་འཛིན་གྲྭ་ཚོགས་ཤོག་རེད། ལས་སྡེ་ཆེ་ཤོས་ང་ཚོ་ལ་ཀྱི་ཤེས་ཡོན་དང་ཡོན་ཏན་གྱི་ཆ་ནས་ཆ་ཚང་བ་ཡང་འདུག་གི་མི་འདུག་སྟེ་དེ་འདྲའི་ལྟར་ལོ་དེ་གཞི་བྱས་ནས་འཆར་གཞི་ལྡན་པའི་ཐད་ནས་འདི་ཅིག་ད་ཅིག་ལོ་ནས་ལོ་བསྟུན་ནས་ཕ་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ནང་བཞིན་འགྲོ་ཐུབ་ཡག་དང་ད་ཅིག་དེ་ལ་མཐུན་རྐྱེན་གྱི་གནང་མཁན་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱི་ད་ཐུགས་ཀྱི་དགོངས་པ་ཟེར་ན་མི་འདུག་ཆ་ཚང་འགྲུབ་བསྡད་ཡག་ལ་ང་ཚོ་འཆར་གཞི་སྒྲིག་བསྡད་ཡོད། ད་དུང་ཡིན་ན་ཡང་ང་ཚོ་ཡར་རྒྱས་གཏོང་དགོས་ཡག་དང་འཛིན་གྲྭ་ཚོགས་ཤོག་སྐོར་ལ་འཆར་གཞི་གྲ་འགྲིག་པོ་དཔེ་ཅིག་ག་འདྲ་ཞིག་དགོས་ཀྱི་ཡོད་མེད་ང་ཚོ་ཨང་ཀི་དང་པོ་ལ་བཞག་བྱས་དེ་བྱས་ཡིན། དེ་ཡིན་དུས་སྐོར་ལ་དེ་འདྲ་ཞིག་སྙན་སེང་ཞུ་ན་དྲན་སོང་། དེ་འདྲ་དེ་ཡིན་དུས་སྐོར་ལ་ད་ངས་ཐུགས་རྗེ་ཆེ་ཟེར་ཡ་དེ་སྔོན་ལ་དེ་གསལ་བཤད་ཞིག་བྱས་དེ་འདྲ་ཞིག་ཨ་ནི་ད་བློ་གསལ་གླིང་མཁན་རིན་པོ་ཆེ་མཆོག་གིས་ད་ཅིག་འདི་ཚན་རིག་གི་ལས་འཆར་དེ་གལ་ཆེན་པོ་ཡིན་པ་དང་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཡིན་པ་དང་དེ་འདྲའི་སྐོར་ལ་བཀའ་སློབ་ད་ངས་རེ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 ་ནས་ཞུས་ན་འགོར་འགྲོ་ས་རེད། བཀའ་སློབ་ཟབ་ཞིང་ཕྲ་བ་གནང་བ་ལ་ཡང་ངས་སྙིང་གི་རིམ་པའི་ཐད་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་ལྟ་ད་ཨི་མོ་རི་གི་སློབ་དཔོན་ཆེན་པོ་ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་ད་ཅིག་ང་ཚོ་རྩ་བའི་གི་འདི་ཅིག་འཛམ་བུ་གླིང་ནང་ལོགས་ལ་ཕན་བདེ་སྒྲུབ་ཡ་ལ་ལག་ཆ་ཟེར་ན་མི་འདུག་གལ་ཆེན་པོ་དེ་ཆགས་བསྡད་ཡོད་པ་དེ་ཚན་རིག་གི་ད་འདི་ཟབ་སྦྱོང་དེ་དེ་འོག་ཅིག་ང་ཚོ་ཅིག་ནང་བསྟན་རིག་པ་ཅིག་བསླབ་པ་སློབ་གཉེར་གཙོ་བོ་བྱས་དེའི་ཞོར་དུ་ད་ང་ཚོ་ཚན་རིག་ཟེར་ན་མི་འདུག་ཨ་ནི་དེ་འདྲས་བྱེད་ཀྱི་ཡིན་ནི་དེ་དུས་ཀྱི་ཤེས་ཟེར་ན་མི་འདུག་དེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཡིན་པ་འདི་མ་འོངས་པ་ལ་ཅིག་འཛམ་བུ་གླིང་ནང་ལོགས་ལ་ཕན་བདེ་སྒྲུབ་ཡ་གལ་ཆེན་པོ་ཡིན་པའི་ཐད་ལ་བཀའ་སློབ་ཟབ་ཞིང་ཕྲ་བ་གནང་ཚར་རེད། དེ་ཡིན་དུས་སྐོར་ལ་དེ་ལ་ཡ་ངས་སྙིང་གི་རིམ་པའི་ཐད་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་ཅིག་ས་གནས་འོ་ད་དེ་དགེ་རྒན་ཁོ་རང་ད་ངས་མཚན་དེ་ཤེས་མ་སོང་། དེ་ཡིན་དུས་སྐོར་ལ་བཙུན་མའི་གི་ཐད་ལ་གཙོ་བོ་ཁོ་རང་ད་བི་གེ་ལ་ཚན་རིག་གི་དེ་ལ་ཅིག་འབུམ་རམས་པ་ཐོན་བྱས་ནས་དེ་འདྲས་རེད་ཤག་དེ་ཡིན་དུས་སྐོར་ལ་ཨ་ནི་བཀའ་ལན་ནང་མ་སོང་ཐོག་རིང་པོ་ནས་ཆིབས་བསྒྱུར་གནང་བྱས་ནས་ཞུ་རོགས་དེ་བྱས་བཞག་ཡོད་རེད། ཨ་ནི་བཙུན་མ་སོང་ཡིན་ནའང་ད་ད་ལོ་དུས་ཚོད་ཐུང་ཐུང་ཞིག་ནང་ལོགས་གྲུབ་འབྲས་ཆེན་པོ་ཐོན་སོང་སོང་ན་བ་ཆོག་གི་ཡོད་ས་རེད། ཅིག་སྐད་ཆ་གོ་ཚད་ལ་བྱས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡང་མུ་མཐུད་ནས་ཅིག་ཁོ་རང་བརྩིས་པའི་གི་ཅིག་ང་ཚོ་འདི་བཙུན་མའི་ལས་འཆར་འགོ་ལ་རྒྱབ་སྐྱོར་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་ཞིག་ང་ཚོ་གི་རེ་བ་རྒྱག་གི་ཡོད། དེ་ཡིན་དུས་སྐོར་ལ་དེ་མོ་རང་གི་དེ་དང་འབྲེལ་བའི་གི་བཀའ་སློབ་ ཟབ་ཅིང་ཕྲ་བ་གནང་བ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་མང་པོ་ཞིག་མི་དགའ་ཅིག་དེ་དང་རིམ་པས་གི་ད་ཅིག་བཀའ་སློབ་གནང་མཁན་ཚང་མ་གི་ད་ཅིག་ང་ཚོ་ནི་གལ་ཆེན་པོ་ཡིན་པ་དེ་ལ་ཡ་ཅིག་མང་པོ་ཞིག་གནང་བཞག་ཡོད་རེད། དེ་ཡི་དེ་སྐོར་ལ་ད་ནི་རེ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 ་མི་བས་གི་ན་དུས་ཚོད་ཞེ་དྲག་མི་འདུག་དེ་ཡི་དེ་སྐོར་ལ་ད་ངས་མང་པོ་ཞིག་མི་དགོས་པའི་ཐད་ནས་ད་རེས་ཅིག་ངས་ཚོགས་པ་ཁག་ཆོས་རིག་ལས་ཁུངས་ཀྱི་ཨེ་མོ་རི་སློབ་གཉེར་ཁང་གི་འབྲུག་པའི་བློ་གསལ་གླིང་གི་བོད་ཀྱི་དཔེ་མཛོད་ཁང་ཐུན་མོང་གི་ཚབ་ཟེར་ན་མི་འདུག་རིས་སུ་མ་ཆད་པའི་གི་དགེ་སྡེ་ཁག་གི་ཚབ་བྱས་ནས་ཨ་ནི་མཐོ་རིམ་ནས་ཕེབས་པའི་སློབ་ཡོན་རྣམ་པ་ཚང་མ་ལ་ཡང་དགེ་རྒན་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་འདི་ཅིག་མ་འོངས་པ་ལ་ཡིན་ན་ལོ་མང་པོ་དང་ལོ་དང་ལོ་དང་བཅས་ནས་རྣམ་པ་ཚོ་གི་གཙོ་བོ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། དེ་མ་ཚད་པའི་འཛམ་བུ་གླིང་གི་རིས་སུ་མ་ཆད་པའི་བླ་ཆེན་རྣམ་པ་ཚང་མ་གི་དགོངས་གཞི་ནང་བཞིན་ཆགས་ཀྱི་རེད་དྲན་གྱི་འདུག་དེ་ཡིན་དུས་ཀྱི་དེ་ཚོ་དགོངས་པ་དང་མཐུན་པ་ལ་ཁྱེད་རང་ཚོ་གི་ཅིག་ལོ་ནས་ལོ་བསྟུན་ནས་མཐུན་འགྱུར་གྱི་ཅིག་རྒྱབ་སྐྱོར་གནང་རོགས་གྱིས་ཟེར་ངས་སྙིང་གི་དྲང་པོའི་ཐད་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། So, first of all, I would like to, you know, offer my heartiest greetings and Tashi Delek to everyone who is gathered here. We have here the abbot, the most venerable abbot of Drepung Loseling College, the abbots and, you know, ex-abbots of other monasteries. We have the professors from Emory University and other universities. We have a special guest, Mr. Chris Levenick, and the students who are gathered here to celebrate and to start a wonderful new program. And this program, as the earlier speakers have all mentioned, is very important and also is a historic nature. His Holiness has, you know, for so many years, you know, held the science education of the monastic community very dear to his heart. And, you know, the starting of this program, in a way, make contribution towards fulfilling some of his vision and some of his aspirations. You know, as we all know, science engages mostly in the external world and has made tremendous effort in its history. And on the other hand, we have the traditional Buddhist, you know, learning that, you know, primarily focus in the cultivation of the inner world. And for a human being to be happy, both of these are needed. You know, we need the physical comfort as well as the mental development and mental cultivation. So therefore, you know, this kind of program gives us hope that there is a possibility of the convergence of the two. And the students, the monastic students, as well as the students from the nunneries, they become an important element in, you know, fulfilling this vision. As some of the speakers earlier mentioned, this may be seen as a new opportunity for the nuns, and it is truly a wonderful opportunity. And I request the, you know, our nuns to take full advantage of that. Just recently in December, we had a wonderful ceremony here, you know, in which His Holiness the Dalai Lama also participated, and that was the conferring of Geshema degrees, the PhD equivalent degrees, to the nuns. And that was also a very historic sort of event. I ask the nuns who are gathered here to take this advantage and, you know, do your work hard, be diligent in your efforts. I've heard from the professors that the nuns are doing excellent, that, you know, their exam results have been good, that they are very hardworking, very determined. I'm very happy to hear that, and I would like to urge and request the, you know, the nun students to continue working hard. Now, this science center is constructed not because Drepung Loseling Ling has a lot of money that, you know, he cannot find a place to spend. It is primarily with a, you know, with an aspiration to make contribution towards fulfilling His Holiness's vision. And, you know, in constructing this science center, we have constant guidance and support and advice from Geshe Losang Tenzin la, who has been, you know, one of the strongest supporter, one of the strongest supporters of this monastery. So, on behalf of all the members of the Drepung Loseling Administration Committee, you know, I would like to extend my heartiest thank and, you know, deep gratitude for Geshe Losang Tenzin la, for his, you know, for his constant support and all his guidance. And then I would also like to thank His Eminence, the Abbot of Drepung Loseling, for his excellent remarks, for his inspirational talk. And then Geshe Lobsang la, in his remark, reminded us why this initiative, this program is so important. What could arise from this kind of initiative. So, you know, your talk has been very inspirational, so thank you so much. And then, you know, we have Professor Heidi Manning, who is here and who has participated in this first, you know, science education program for the nuns, who has taught the nuns. And I've heard that, you know, that the teachers who have so far taught the nuns have been so, you know, proud of their students. They are so happy with the performance of their students. And so therefore, you know, I would like to take this opportunity to thank all the professors who are here to teach not only our monastic students but also the nuns. Your contribution and your support is fundamental to the growth of this program. And I would like to request you to continue your support, to, you know, come back again and again to support this, you know, this kind of the new program. And lastly, you know, I would like to extend my heartiest thanks to, you know, everyone who support this program, including the Library of Tibetan Works and Archives, the Department of Education and Religion, Emory University, and Drepung Loseling Monastery. So, thank you so much, so very much. ཨ་ནི་མཐར་དེ་དེ་ལ་དཔལ་ལྡན་ཆོས་རིག་ལས་ཁུངས་ཨེ་མོ་རི་བོད་ཀྱི་གཙུག་ལག་སློབ་གཉེར་ཁང་། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་རྡ་ས་བོད་ཀྱི་དཔེ་མཛོད་ཁང་མཉམ་འབྲེལ་ཐོག་ནས་རྩིས་མེད་ཀྱི་ཚན་རིག་གསར་འགྱུར་མཛད་སྒོ་འདི་གའི་འགོ་འཛུགས་པ་ཙམ་མ་ཡིན་པ་འདི་ག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཇི་བཞིན་སྒྲུབ་ཐུབ་པ་དང་། ཨ་ནི་བཙུན་མ་རྣམ་པས་ཀྱི་ཨ་ནི་ཚན་རིག་སློབ་གཉེར་དེ་ལེགས་པོ་ཡོང་བ་དང་། དེ་དང་མཉམ་དུ་སོ་སོ་རིག་གཞུང་མཉམ་འབྲེལ་ཐོག་ནས་བོད་རིགས་ཙམ་མ་ཡིན་པ་འཇིག་རྟེན་སྤྱི་ཡོངས་ལ་ཡང་ཨ་ནི་ཕན་ཐོགས་ལེགས་པར་སྒྲུབ་ཐུབ་པའི་སྨོན་འདུན་དང་བཅས་ཨ་ནི་དེ་རིང་གི་མཛད་སྒོ་དེ་གྲོལ་ཡ་ཡིན་ཞུ། At the end, I would like to offer a prayer that, you know, this program that is being launched under the, you know, the new program that is launched in collaboration with the Library of Tibetan Works and Archives, Department of Religion and Education, Emory University, and Drepung Monastery, that this would go far in fulfilling the wishes of His Holiness the Dalai Lama, aspirations of His Holiness, and in contributing to the welfare of the 7 billion people of this planet. So I would like to offer a sincere prayer that, you know, all the aspirations of His Holiness will be fulfilled, and this program makes some contribution towards it. Thank you so much.